ལས་ལས་ད། ཏིང་ངེ་འཛིན་དང་ཤེས་རབ་ལབ་ཀྱི་ཡོད་རེད་དེ། ཡིན་ནའི་སྒོམ་རྒྱབ་པའི་སྐབས་ལ་དངོས་གནས་ལས་ཀ་བྱེད་མཁན་དེ་དྲན་པ་དང་ཤེས་བཞིན་ཟེར་མཁན་དེ་བྱེད་ཀྱི་ཡོད་རེད། དྲན་པ། དྲན་པ་ཟེར་ན་ཨ་ནི་སོ་སོའི་གི་སྒོམ་པའི་ད་གང་བྱེད་དངོས་པོ་དེ་མ་བརྗེད་པ་དེ་ལ་དྲན་པ་ཟེར་ལབ་ཀྱི་ཡོད་རེད། མ་བརྗེད་པར་བྱས་ནས་འཇུས་བསྡད་མཁན་དེ་ལ། ཤེས་བཞིན་ཟེར་ཡས་དེ་ཨ་ནི་ཕ་གི་དེ་སོ་སོའི་བསམ་བློ་ག་རེ་འཁོར་གྱི་ཡོད། ག་རེ་བྱེད་ཀྱི་འདུག་ལྟ་ནས་དེ་ལ་སོ་པ་གིས་ལྟ་བ་ནང་བཞིན་བྱས་ནས་སྲུང་བསྡད་ཡ་ཅིག་སོ་སོའི་དཔེར་ན་གཟུགས་པོ་གི་ལག་པས་ག་རེ་བྱེད་ཀྱི་འདུག་སྐད་ཆ་བཤད་ཀྱི་ཡོད་ན་སྐད་ཆ་ག་རེ་བཤད་ཀྱི་འདུག་ག་རེ་བྱས་ནས་བཤད་ཀྱི་འདུག་བསམ་བློ་ཡིན་ན་བསམ་བློ་ག་རེ་འཁོར་གྱི་འདུག་དེ་ཚང་མ་ལ་ལྟ་བསྡད་མཁན་དེ་ལ་སྲུང་བསྡད་མཁན་དེ་ལ་ཤེས་བཞིན་ཟེར་གྱི་ཡོད་རེད། འོ་ད་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ཟེར་ན་ཧ་གོ་མཁན་དེ་ལ། ལས་ཀ་དངོས་གཞི་དེ་དྲན་པ་དང་ཤེས་བཞིན་ལ་ཨ་ནི་བསྐུལ་བསྡད་ཡ་དེ་འདྲ་རེད། ད་གང་ལྟར་ཡང་ཨ་ནི་དམིགས་པ་ལ་ཚུར་དྲིལ་དགོས་དུས་ཙ་ནས་ཨ་ནི་ཏིང་ངེ་འཛིན་གྱི་དམིགས་པ་དེ་ལ་ཨ་ནི་ཆེན་པོ་དེ་འདྲ་བཞག་པ་ཡིན་ན། ཏིང་ངེ་འཛིན་སྐྱེ་ད་སྐྱེ་གི་རེད་དེ། ཏིང་ངེ་འཛིན་ཚད་ལོངས་པ་ཆ་ཚང་ཅིག་སྐྱེ་དགོས་ན་དམིགས་པ་ཆེན་པོ་དེ་འདྲ་བཞག་པ་ཡིན་ན་ཏིང་ངེ་འཛིན་ཚད་ལོངས་པ་སྐྱེ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་དམིགས་པ་ཆེན་པོ་དེ་འདྲ་བྱས་པ་ཡིན་ན་སེམས་ཀྱི་ནུས་པ་དེ་ཚུར་དྲིལ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་དམིགས་པ་དེ་ཆུང་ཆུང་དགོས་ཡ། ད་འོ་ན་ཏིང་ངེ་འཛིན་དམིགས་པ་ག་འདྲས་ཅིག་ལ་དམིགས་དགོས་རེད། སེམས་དམིགས་པ་གཅིག་ལ་བཞག་དགོས་ཀྱི་རེད། དམིགས་པ་ག་འདྲས་ཅིག་ལ་བཞག་དགོས་རེད་ལབ་པ་ཡིན་ན། ཨ་ནི། སྤྱིར་བཏང་དམིགས་པ་ག་རེ་ལ་བཞག་ནའི་འགྲིག་གི་རེད། དམིགས་པ་ག་རེ་ལ་བཞག་ནའི་འགྲིག་གི་རེད། ཨ་ནི་ཕ་གི་མེ་ཏོག་འདྲ་པོ་བཞག་ན་འགྲིག་གི་རེད། གི་ལ་སི་འདྲ་པོ་བཞག་ན་འགྲིག་གི་རེད། ག་རེ་ལ་དམིགས་ནའི་འགྲིག་གི་ཡོད་རེད། དམིགས་པ་གཅིག་ལ་དམིགས་ན། རེད་དེ། ཡིན་ནའི་ག་རེ་ལ་དམིགས་ནའི་འགྲིག་གི་ཡོད་རེད་ཟེར་དུས་དཔེར་ན། འདོད་ཆགས་དང་ཁོང་ཁྲོ་ཞེ་པོ་སྐྱེ་དུས་ཙ་ནས་སེམས་དཔེ་དེ་ག་རང་ལ་གནས་བསྡད་ཀྱི་འདུག་ཡིན་ནའི་དེ་རིགས་འགྲིག་གི་ཡོད་མ་རེད། དེ་རང་དབང་མེད་པར་སེམས་ཕར་འཕྲོ་འགྲོ་གི་རེད། དེ་མ་གཏོགས་གཞན་དམིགས་པ་སྤྱིར་བཏང་ག་རེ་ལ་དམིགས་ནའི་འགྲིག་གི་ཡོད་རེད། རེད་དེ་ཨ་ནི་སྒོམ་རྒྱབ་པ་དང་མཉམ་དུ་སྒོམ་རྒྱག་ཡས་ཀྱི་དགོས་དོན་འདི་སེམས་ད་ནུས་པ་རྩེ་གཅིག་ཏུ་གནས་ཡས་ཀྱི་སེམས་ཀྱི་སྒྲུབ་པའི་ཆེད་དུ་རེད། འདི་དང་མཉམ་དུ་དགོས་པ་གཞན་དག་ཡང་མང་པོ་ཞིག་གྲུབ་པ་ཡིན་ན། ཨ་ནི་ལས་ཀ་གཅིག་གི་གོ་གཉིས་ཆོད་ཟེར་ཡས་དེ་ཆགས་འགྲོ་གི་རེད། དེ་ཡིན་དུས་ཨ་ནི་དམིགས་པ་གང་བྱུང་མང་བྱུང་མེད་པ་བྱས། ཨ་ནི་ཏོག་ཙམ་ཁོ་རང་སྒོམ་གྱི་སྦྱོང་བརྡར་དེ་རེད་འགྲོ་ངེས། དེ་དང་མཉམ་དུ་ཨ་ནི་ཁེ་ཕན་གཞན་དག་ཡང་མང་པོ་རག་བསྡད་ངེས། ད་དེ་འདྲའི་ཅིག་ལ་ཨ་ནི་རྩིས་རྒྱག་ནས་ཨ་ནི་གཞུང་ནང་ལོགས་ནས་ཨ་ནི་དམིགས་པ་འདི་བྱུང་ན་ཡག་པོ་ཡོད་རེད། འདི་བྱུང་ན་ཡག་པོ་ཡོད་རེད་ཟེར་ནས་ཨ་ནི་མང་པོ་གསུང་གི་ཡོད་རེད། མ་གཏོགས་སྤྱིར་བཏང་བྱས་ན་ག་རེ་ལ་ཨ་ནི་དམིགས་ནས་སྒོམ་བཞག་ན་འགྲིག་གི་ཡོད་རེད། བྱས་ཙང་ད་འདི་གསུངས་པའི་ནང་ལོགས་ནས་ཨ་ནི་ཡོད་ན་མེད་ན་ཅིག་ག་རེ་རེད་ཟེར་ན་ཨ་ནི་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་རྒྱག་ཡ། འོ་དེ་གསུང་གི་ཡོད་རེད། ད་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་བརྒྱབ་ནས་སངས་རྒྱས་ཆེན་པོ་དེ་འདྲའི་སྒོམ་པ་ཡིན་ནའི། སེམས་ཏོག་ཙམ་གནས་ཡ་དང་དེ་ཚོ་ཡོང་ད་ཡོང་གི་རེད་དེ། ཡིན་ནའི་སྒོམ་ད་འཇོག་སྒོམ་བྱེད་ཡ་གི་མཐའ་མ་དེ་ལ་ཞི་གནས་ཟེར་ཡ་དེ་གྲུབ་པ་རེད། ཁོ་རང་། ཡ། ནུས་ཤུགས་ཆ་ཚང་ཆ་ཚང་རེ་ཞིག་བཏོན་པ་ཡིན་ན། བྱས་ཙང་དེ་འདྲའི་ཡོང་ཡ་ལ། ཨ་ནི་དམིགས་པ་ཆེན་པོ་དེ་འདྲ་བྱས་པ་ཡིན་ན་ཞི་གནས་འགྲུབ་ཐུབ་ཀྱི་མ་རེད། དམིགས་པ་ཕྲ་མོ་དགོས་པ། བྱས་ཙང་ད་དེ་ཡིན་དུས་ཨ་ནི་སངས་རྒྱས་སྐུ་འདྲ་པོ་ཞིག་བསྒོམས་པ་ཡིན་ན། ཕྱོགས་གཅིག་ནས་ཨ་ནི་སངས་རྒྱས་སྐུ་ལ་དམིགས་ནས་བསྒོམས་པ་ཡིན་ན་དགོས་པ་གཞན་དག་མང་པོ་འགྲུབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་གིན་དྲན་པ་དང་ཤེས་བཞིན་གྱི་ལས་ཀ་བྱེད་སྟངས་དེ་སྟབས་བདེ་བ་ཡོད་ས་རེད་བསམ་དྲན་གྱི་འདུག་ད་འདི་ག་འདྲས་ཡོད་རེད་ཟེར་ན། སྤྱིར་བཏང་ནས་སངས་རྒྱས་སྐུ་ལ་དམིགས་ནས་བསྒོམས་པ་ཡིན་ན། ཨ་ནི། ད་ལྟ་ད་ག་རེ་ཟེར་དགོས་རེད། བཀའ་འགྱུར་དང་འདི་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་ལ་དམིགས་པའི་སེམས་སྐད་ཅིག་གཅིག་སྐྱེས་པ་ཡིན་ན། སངས་རྒྱས་ལ་དད་པ་སྐད་ཅིག་གཅིག་སྐྱེས་པ་ཡིན་ན། ཨ་ནི། འཛམ་བུའི་གླིང་གི་ད་སེམས་ཅན་ཡོངས་རྫོགས་ལོ་ལ་ཨ་ནི་མི་ཚེ་གཅིག་གི་མཐུན་རྐྱེན་སྤྲད་པ་ལས་ཀྱང་སངས་རྒྱས་ལ་དད་པ་སྐད་ཅིག་གཅིག་སྐྱེས་པ་ཡིན་ན། སངས་རྒྱས་སྐད་ཅིག་གཅིག་བསྒོམས་པ་ཡིན་ན་འདི་བསོད་ནམས་ཆེ་དེ་འདྲ་གསུང་གི་ཡོད་རེད། ཡིན་ནའི་ཡིད་ཆེས་ཁག་པོ་རེད། མི་མང་ཆེ། ད་འདི་རིགས་པའི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་ཨ་ནི་འདི་ཡོང་སྟངས་ཡོང་ལུགས་འདི་དངོས་གནས་ཡོང་ཆོག་གི་རེད་ཟེར་སྒྲུབ་དགོས་ན། ཕར་ཕྱིན་དབུ་མ་རྣམ་འགྲེལ་གསུམ་ཀ་ལ་སློབ་སྦྱོང་བྱས་ཚར་ནས་མ་གཏོགས་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། འདི་སྐད་ཆ་འདི། ད་རྒྱུ་མཚན་གྱི་ཐོག་ནས་སྐད་ཆ་མ་ཡིན་པ་བྱས། ལུང་ལ་བརྟེན་ནས་ཡིད་ཆེས་བྱེད་མཁན་ཡིན་ན་ད་ལུང་ནང་ལ་ད་རེས་མང་པོ་ཡོད་རེད་ད། བྱས་ཙང་དེ་དེ་འདྲའི་གི་ཨ་ནི་ཁོ་ཏིང་ངེ་འཛིན་སྒོམ་པའི་ཞོར་ལ་དེ་འདྲའི་གི་བསོད་ནམས་ཞེ་པོ་ཞིག་བསགས་འགྲོ་གི་ཡོད་རེད། ཚོགས་མང་པོ་ཞིག་བསགས་འགྲོ་གི་ཡོད་རེད། དེ་འདྲའི་དགོས་པའི་དབང་གིས་ཨ་ནི་སངས་རྒྱས་ལ་དམིགས་ནས་སྒོམ་རྒྱག་གསུང་གི་ཡོད་རེད། ད་ག་ནང་བཞིན་གཅིག་གིས་ང་ཚོའི་གི་ད་ཕ་གི་ནང་པ་བྱས་ནས་དད་པ་བྱེད་བསྡད་མཁན་དེ་འདྲ་ཡིན་ན། ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ་ཡས་དང་། ཚོགས་བསགས་སྒྲིབ་སྦྱང་བྱེད་ཡས་དང་དེ་འདྲ་བྱེད་དུས་ཨ་ནི་དཀོན་མཆོག་སྒོམ་གི་ཡོད་རེད། བྱས་ཙང་དང་པོ་ཡིན་ནའི་ཏིང་ངེ་འཛིན་སྒོམ་ས་དེ་སངས་རྒྱས་ལ་དམིགས་ནས་སྒོམ་གི་ཡིན་ན་དེ་འདྲའི་གི་དམིགས་པ་བྱེད་དུས་ཙམ་ནས་དམིགས་པ་གསལ་པོ་ཆགས་ཡས་དང་དེ་ཚོ་ཨ་ནི་དགོས་པ་ཡོད་པ་དེ་འདྲ་གསུང་གི་ཡོད་རེད། ད་ག་ནང་བཞིན་ནང་པའི་ཉམས་ལེན་ནང་ལོགས་ལ་ལྷག་པར་དུ་བོད་ལ་དར་བསྡད་པའི་ནང་པའི་ཆོས་དེ་མདོ་སྔགས་ཡོངས་རྫོགས་ཚང་བསྡད་མཁན་ཅིག་ཡིན་དུས་ཡང་རིམ་པས་རིམ་པས་ཡར་ ག་ལེ་ག་ལེ་བྱས་ནས་ཡང་ཉམས་ལེན་བྱེད་ཐུབ་ཀྱི་ཡིན་ན། སྔགས་ཀྱི་ཉམས་ལེན་བྱེད་ཡ་ཡིན་དུས་སྔགས་ཀྱི་ཉམས་ལེན་ནང་ལོགས་ལ་ལྷ་ཡི་སྐུ་སྒོམ་ཡ་མང་པོ་ཞིག་གསུང་གི་ཡོད་ཡིན་ཙང་། དང་པོ་ཉིད་ནས་སོ་སོའི་ཏིང་ངེ་འཛིན་དེ་ཕ་གི་སངས་རྒྱས་སྐུ་ལ་དམིགས་ནས་སྒོམ་བཞག་པ་ཡིན་ན། མ་འོངས་པ་ན་ཡང་ལྷ་སྐུ་ལ་དམིགས་ནས་ཨ་ནི་སྒོམ་རྒྱག་ཡ་དེ་ཚོ་ལ་ཡ་ནུས་ཤུགས་ཅིག་བག་ཆགས་ཅིག་བཞག་ཡོང་བ། དེ་འདྲའི་དགོས་པ་མང་པོ་ཅིག་ལ་དམིགས་ནས་སངས་རྒྱས་སྐུ་ལ་དམིགས་ནས་སྒོམ་རྒྱག་ཡ་གསུང་གི་ཡོད་རེད། ད་སངས་རྒྱས་སྐུ་ལ་དམིགས་ནས་སྒོམ་རྒྱག་པ་ཡིན་ན་ག་འདྲ་བྱེད་དགོས་རེད། སྔོན་ལ་ད་སངས་རྒྱས་སྐུ་ག་འདྲ་ཅིག་ལ་དམིགས་དགོས་རེད་ཟེར་ན། དམིགས་ས་དེ་ག་བ་ཙམ་ལ་དམིགས་དགོས་རེད། སྤྱིར་བཏང་བྱས་ན་ད་སྤྱི་གཙུག་དང་ག་བ་ག་ས་ལ་དམིགས་ཡ་ཡོང་གི་རེད་དེ། ད་ད་ལྟ་ཡག་ག་འདྲ་དེ་ཏེ། སོ་སོའི་སྨིན་མཚམས་ཀྱི་ཁ་ཐུག་གི་དེའི་ཁ་ཐུག་གི་ཐད་ཀའི་གི་ད་ག་ཙམ་ལ་ད་ཕ་གི་ད་ག་ཙམ་ད་ག་ཙམ་མཐོ་གང་མཐོ་གཉིས་དེ་འདྲའི་ཅིག་ལ་ཡ་ཨ་ནི་སངས་རྒྱས་སྐུ་ཆུང་ཆུང་ཅིག་ད་དེ་ཕ་གི་པར་ལ་བལྟས་ནས་སྤྱིར་བཏང་བྱས་ན་པར་ལ་འདུག་བལྟས་བྱས་འདུག་སྒོམ་རྒྱག་ན་དེ་འགྲིག་གི་ཡོད་མ་རེད། སྒོམ་གྱི་དམིགས་པ་དེ་ལ་ཨ་ནི་གཟུགས་བརྙན་ཟེར་ལབ་པ། རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན། རྣམ་པར་མི་རྟོག་པའི་གཟུགས་བརྙན་ཟེར་ནས་སྒོམ་མདོ་ནང་ལ་དེ་འདྲ་གསུངས་རེད། བྱས་གཟུགས་བརྙན་ཟེར་ཡ་དེ་ག་རེ་སེམས་ལ་འཆར་བསྡད་ཡ་དེ་ལ་ཨ་ནི་དམིགས་ནས་སྒོམ་པ་མ་གཏོགས་མིག་གིས་མཐོང་བསྡད་ཡ་དེ་ལ་དམིགས་ནས་སྒོམ་པའི་སྐད་ཆ་མ་རེད། ད་ཡིན་ན་དེ་འཆར་ཡའི་ཆེད་དུ་སྔོན་ལ་སངས་རྒྱས་སྐུ་འདྲ་པོ་ཡིན་ན་ཡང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 ་བལྟས་ན་སྐུ་པར་འདྲ་པོ་ཅིག་ལ། ཨོ་ཕྱག་དེ་འདྲ་འདུག་ཞབས་དེ་འདྲ་འདུག་ཁ་དོག་དེ་འདྲ་ཡང་ཡང་བལྟས་བྱས་དེ་བློ་ལ་ཅིག་འཆར་བ་བྱས་ན་ཨ་ནི་གཞི་ནས་འདུག་ཟེར་ནས་བསམ་བཏང་དུས་ཙ་ནས་འཆར་བདེ་བ་ཡོང་གི་རེད་བ། བྱས་ཙང་ད་དེའི་ཆེ་ཆུང་དེ་ག་རེ་རེད་ཟེར་ན་ཨ་ནི་སྲན་མ་གང་སྲན་མ་གི་ཚོད་འདྲ་ཞིག་སྲན་མ་ཡོད་རེད་བ། སྲན་མ་གི་ཆེ་ཆུང་དེ་ག་ཆུང་ཆུང་ཞིག་དེ་ཁྱོན་ནས་རེག་གི་མི་འདུག་ན་དེ་ལས་ཏོག་ཙམ་ཆེ་རུ་བཏང་། དེ་རེག་གི་མི་འདུག་ན་དེ་ལས་ཆེ་རུ་བཏང་། ད་དེ་མ་རེད་ན་ད་ཏོག་ཙམ་སོ་སོ་གི་བློ་ག་ཚོད་ཆུང་ན་ཡག་ག་རེད་ཟེར་བ་རེད་ད། འོ་དེ་རེད། དེ་ལས་དུས་ད་གཅིག་བྱས་ན་དེང་སང་དེ་གལ་སྲིད་དེ་འདྲ་སྒོམ་མཁན་ར་ཡོད་ན་དེང་སང་ད་པར་ཆུང་ཆུང་དེ་འདྲ་འཁྲིད་ཐུབ་ཀྱི་འདུག་པར་ཆུང་ཆུང་སངས་རྒྱས་སྐུ་ཐང་ཁོ་རང་ལ་པར་གསལ་པོ་དེ་འདྲ་ཆུང་ཆུང་དེ་འདྲ་ཆུང་ཆུང་དེ་འདྲ་འཁྲིད་ཐུབ་ཀྱི་ཡོད་དུས་དེ་ལ་མིག་བལྟས་ན་མིག་ཡག་པོ་བལྟ་ངེས་ལ། ཨ་ནི་གཞི་ནས་འདི་བྱས་པ་ཡིན་ན་ཡང་ཁོ་གསལ་རུ་འགྲོ་ཡ་ལ་སྒོམ་དུས་ཙ་ནས་གསལ་ལ་འཆར་ཡ་ལ་ཡང་ཕན་ཐོགས་ཡོང་སྲིད་ཀྱི་རེད་བ། འོ་དེ་འདྲའི་བྱས་ནས་སྐུ་ཅིག་སྒོམ་ཡ། ད་ཡང་སྐུ་དང་ཕ་གིའི་རི་མོ་བྲིས་བཞག་རྒྱུ་ལ་ལྟ་བའི་སྐབས་ལ། ཨ་ནི་ཕ་གི་ཡང་སྒོམ་དུས་ཙ་ནས་ཡང་རི་མོ་ཁོ་རང་ནང་བཞིན་འཆར་བ་ཡིན་ན་འདི་འགྲིག་གི་ཡོད་མ་རེད། ཁོ་རང་སངས་རྒྱས་དངོས་རང་ཡོད་བསམ་པ་ཅིག་སངས་རྒྱས་དངོས་རང་ཕ་གི་ཡོད་དེ་ངེས་ཅིག་ཕ་གི་པར་འདྲ་པོ་དང་། ཨ་ནི་སྐུ་ལུགས་མ་འདྲ་པོ་དང་དེ་འདྲའི་མ་ཡིན་པ་བྱས། ཨ་ནི་སངས་རྒྱས་དངོས་རང་ཡོད་དེ་ངེས་འདྲ་པོ་དེ་འདྲའི་གི་བསམ་བློ་བཏང་ཡ་བྱས། ཨ་ནི་སངས་རྒྱས་དངོས་དེ་ད་ག་རེ་དགོས་རེད་ཟེར་ན་དེ་སྒང་ལ་ཁྱད་པར་གཅིག་ག་རེ་དགོས་རེད་ཟེར་ན་ལྗིད་ཁོག་ཚ་པོ་འདྲ་ཅིག་ཏོག་ཙམ་ལྗིད་ཁོག་ཡོད་དེ་ངེས་ཅིག་འགུལ་སྐྱོད་ཕ་གི་རླུང་འདྲ་པོ་དང་དེ་འདྲའི་འགུལ་སྐྱོད་བཏང་མ་ཐུབ་མཁན་ལྗིད་ཁོག་ཚ་པོ་ཡིན་དེ་ངེས་དེ་འདྲ་ཅིག་བསམ་བཏང་པ་ཡིན་ན་ཁྱད་པར་ག་རེ་ཡོད་ཟེར་ན་དེ་གིས་སེམས་འགུལ་སྐྱོད་མ་བྱས་ལ་ཁྱད་པར་ཡོང་དགོས། སེམས་ཕར་ཚུར་མ་འཁྲུག་ཡས་དང་། སེམས་ཕྱི་ལོགས་ལ་མ་འགྲོ་ཡས་ལ་ཡང་ཕན་ཐོགས་ཡོད་བསྡད་པ། བྱས་ཙང་ད་འདི་ན་འདི་དང་མཉམ་དུ་སངས་རྒྱས་ཀྱི་སྐུ་འདི་གསལ་པོ་འོད་ཡོད་དེ་ངེས་འདྲ་པོ་ཞིག་བསྒོམས་པ་ཡིན་ན། འདི་གིས་སེམས་གྲུང་པོ་ཡོང་ཡས་ལ་ཕན་ཐོགས་ཡོང་གི་ཡོད། བྱས་ཙང་། དམིགས་པ་གཞན་དག་འདི་ཚོ་ལ་དེ་འདྲ་མི་འདུག་ཨ། ཁོ་ད་གིན་ལབ་པ་ནང་བཞིན་གྱི་ཕ་གི་དམིགས་སེམས་མ་གསལ་ཡས་དང་སེམས་མ་འཕྲོ་ཡས་ཀྱི་ཆ་རྐྱེན་ཅིག་ཡང་དམིགས་པ་ཁོ་རང་གི་སྒང་ནས་ཡང་བསམ་བཏང་ཡས་འདུག་ཨ། སངས་རྒྱས་སྐུ་བསྒོམས་པ་ཡིན་ན་དཔེར་ན་འོད་ཡོད་དེ་ངེས། ད་འདི་ནང་བཞིན་གཅིག་གིས་ད་ཡིན་གཅིག་མིན་གཅིག་ཡང་སངས་རྒྱས་སྐུ་སྒོམ་འདོད་མེད་མཁན་གི་ལཱས་འདྲ་པོ་སྒོམ་འདོད་ཡོད་ན་གི་ལཱས་ཆུང་ཆུང་བྱས་དེའི་ལྗིད་ཁོག་ཡོད་དེ་ངེས་བྱས་དེའི་འོད་ཡོད་དེ་ངེས་སྒོམ་ན་ད་དོན་དག་འདི་ད་གིན་འདི་དང་གཅིག་པ་རེད་བ། ཕ་གི་མི་མཐུན་ཕྱོགས་དེ་བཀག་ཡས་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་གཅིག་གིས་ཕ་གི་སྔོན་ལ་གསལ་བཏབ། ཕ་གི་སངས་རྒྱས་སྐུ་འོད་ཡོད་དེ་ངེས་ལྗིད་ཁོག་ཡོད་དེ་ངེས་ལྗིད་ཁོག་ཚ་པོ་ཡོད་དེ་ངེས་ཁོ་རང་དངོས་གནས་ལ་ཡོད་དེ་ངེས་ཅིག་ཡོད་ཡོད་ཁ་འདྲ་པོ་ཅིག་འོ་དེ་འདྲའི་ཅིག་བསམ་བློ་བཏང་བའི་རྗེས་ལ། སྔོན་ལ་ད་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བསམ་བློ་འཁོར་གི་མི་འདུག་ན། ཨ་ནི། ད་ཞབས་བྱས། ཞབས་བྱས་ཕྱག་བྱས་དབུ་བྱས་གཟུགས་པོ་བྱས། བང་བསྒྲིགས་ནས་དྲན་དུས། ཡང་འདི་ཚང་མ་དྲན་ཚར་བ་དང་ཡང་རྡོག་རྡོག་ཅིག་ཤར་ཡོང་གི་རེད། སྐད་ཅིག་གཅིག་ཡང་འདི་ཡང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 ་བྱེད་ཡས་མེད། ཡང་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 བྱས་ན་གསལ་རུ་འགྲོ་གི་རེད་དེ། གསལ་རུ་འགྲོ་བ་དང་མཉམ་དུ་སེམས་གནས་ཐུབ་ཀྱི་མ་རེད། བསམ་བློ་དེ་ལས་ཀ་མང་པོ་བྱེད་ཤག་རོ། བྱས་ཙང་ད་འདུག་བྱས་ནས། ཨོ་ད་ཞབས་དེ་འདྲས་བྱས་ཕྱག་དེ་འདྲས་བྱས་དབུ་དེ་འདྲས་བྱས་ལབ་ནས་ཨ་ནི་བློ་ལ་གཅིག་ཤར་བ་དང་ཁྱུག་ཙམ་ཤར་གྱི་རེད་བ། ཤར་བ་དང་ཨ་ནི་དེ་འདྲས་བྱས་དེ་འདྲས་བྱས་ཟེར་དེ་ལ་དཔྱད་པ་བྱས་ལབ་ཀྱི་ཡོད་རེད་བ། ཕྱག་དེ་དེ་འདྲས་ཞབས་དེ་དེ་འདྲས་ལབ་ན་དཔྱད་པ་བྱས་འགྲོ་གི་ཡོད་རེད་བ། དཔྱད་པ་མ་བྱས་པ་བྱས་ད་གའི་སྒང་ལ་ཡ་སེམས་དེ་ཙོག་གེ་བཞག་ཡ་རེད་ད། སེམས་དེ་ཙོག་གེ་ད་གའི་སྒང་ལ་ཕར་བཞག་བསྡད་ཡ་རེད་ད། འདུག་བྱས་ནས་སྔོན་ལ་འཆར་བཅུག་དམིགས་པ་དེ་འདུག་འཆར་བ་དང་། ཨ་ནི་བསམ་བློ་གཞན་དག་གང་ཡང་མ་བཏང་བ་བྱས། ད་ག་རང་སྒང་ལ་ཙོག་གེ་བཞག་ནས། དེ་འདྲའི་བཞག་པའི་སྐབས་ལ་བསམ་བློ་གཞན་དག་གང་ཡང་འཁོར་མ་བཅུག་པ་བྱས། འདི་སྒང་ལ་ཨ་ནི་གསལ་པོ་ཡོང་གི་མ་རེད། དང་པོ་དང་པོ་དེ་བྱེད་པའི་སྐབས་ལ་ཨ་ནི་སངས་རྒྱས་སྐུ་དེ་གསལ་པོ་འདྲ་པོ། ཨ་ནི་ཁོ་རང་ཏག་ཏག་ཕྱག་དང་དབུ་དང་ཁྲ་ལམ་མེ་ཤར་ཡས་དེ་འདྲ་ཡོང་གི་མ་རེད། ཡོང་ཡས་ཁོ་རང་ཡོད་མ་རེད། སྤྱིར་བཏང་བྱས་ན་གསལ་པོ་དགོས་ཀྱི་ཡོད། དགོས་ཀྱི་ཡོད་དེ་དང་པོ་ཉིད་ནས་དེ་འདྲའི་རེ་བ་རྒྱག་ཡས་ཡོད་མ་རེད། བྱས་ཙང་ཁོ་གསལ་པོ་མེད་ནས་ཁོ་རང་ཧྲོབ་ཧྲོབ་རེད། ད་ཁོ་ཧྲག་པ་གི་ཕྱག་དང་ཞབས་དང་རེ་རེ་ནས་མ་འཆར་ནས་གསལ་པོ་མ་འཆར་ནས་ཁོ་རང་ད་གིན་གྱི་དབྱིབས་འདྲ་པོ་དེ་ཕྱོགས་འདྲ་པོ་ཅིག་དཔེར་ན་རས་ཀྱིས་བཏུམས་བཞག་ན། ཕ་གི་སྒོམ་རྒྱབ་བཞག་རྒྱུ་དེ་རས་ཀྱིས་བཏུམས་བཞག་ན་ཁོ་རང་དབྱིབས་འདྲ་པོ་ཅིག་ཤར་ཡོང་གི་འདུག་ཙོག་གེ་བསྡད་དེ་འོ་དེ་འདྲའི་བཟོ་འདྲ་པོ་ཅིག་ཤར་ན་འགྲིག་གི་རེད། སྔོན་ལ་ད་ག་རང་གིས་འགྲིག་པ་བྱས། འདི་ག་རང་ལ་ཨ་ནི་ཙོག་གེ་བྱས་ནས་སེམས་གཞན་དག་གང་དུ་ཡང་ཨ་ནི་མ་འཕྲོ་བ་བྱས་ནས་འདི་ལ་གནས་ཐབས་བྱས་ནས་ད་ག་རང་ལ་གནས་ཡས་ཀྱི་ཐབས་ཤེས་བྱས། ད་འདི་ནས་ཨ་ནི་ཏོག་ཙམ་གནས་ཀྱི་འདུག་ན། ཨ་ནི་གཞི་ནས་ཡང་ཁོ་གནས་ནས་ཨོ་ཙི་ད་སེམས་བདེ་གི་འདུག་བསམ་བསམ་འདྲ་ཞིག་ན་ཨ་ནི་གཞི་ནས་ཨ་ནི་གསལ་རུ་གསལ་རུ་བཏང་ཡས་ཤིག་སྐད་ཅིག་གཉིས་པ་དེ་ལ། ད་གསལ་རུ་བཏང་དུས་ཙ་ནས་ཕྱོགས་གཅིག་ནས་རིག་པ་ཁོ་རང་ཡང་གྲུང་རུ་བཏང་ཡས་ཡོད་རེད་ལ། ཕྱོགས་གཅིག་ནས་ཕ་གི་དེ་ག་རེ་ཟེར་དགོས་རེད། ཕྱག་དང་ཞབས་དང་དབུ་དང་འོ་འདུག་བྱས་ནས་རེ་རེ་ལ་ཕར་དེ་བྱས་པ་ཡིན་ན་ཡང་གསལ་རུ་འགྲོ་གི་རེད། ཡང་དེའི་བསམ་བློ་བཏང་ཡས་མང་དྲགས་ན་ཡང་སེམས་དེ་རྒྱུག་འགྲོ། ཕར་འཕྲོ་འགྲོ། བྱས་ཙང་ད་ཁོ་གསལ་རུ་སོང་སྟེ་གསལ་རུ་འགྲོ་བ་དང་། ཨ་ནི་ཡང་ད་ག་རང་ཙོག་གེ་བཞག་ཡང་ཙོག་གེ་བཞག་ནས་ཨོ་ཙི་གནས་ས་རེད་གནས་ཀྱི་འདུག་བསམ་བསམ་ཅིག་ལ་ཡང་གསལ་རུ་བཏང་། འོ་དེ་བྱེད་དགོས་པ། བྱས་ཙང་ད་དེ་གི་ལབ་པ་ནང་བཞིན་གཅིག་གིས། ཁོ་དང་པོ་འཆར་བསྡད་རྒྱུ་འདི་ལ། ཨ་ནི་བསམ་བློ་གཞན་དག་འཆར་མ་བཅུག་པ་བྱས། ད་ག་རང་སྒང་ལ་གནས་ཡོང་དུས་ཙ་ནས་འདི་ལ་དྲན་པ་ལབ་པ། མི་བརྗེད་པ། ད་དམིགས་པ་འདི་བརླག་འགྲོ་ན་དྲན་པ་བརྗེད་འགྲོ་རེད་ད། དྲན་པ་བརྗེད་ཟེར་ཡས་དེ། ང་ཚོ་ནམ་རྒྱུན་ཡིན་ན་ཁོ་སྐད་ཆ་དྲིས་ནས་ཨ་ནི་དོན་དག་དེ་ག་རེ་རེད་ལབ་ནས་ལབ་ཡས་མི་འདུག་ན་དྲན་པ་བརྗེད་རེད་ལབ་ཀྱི་རེད་བ། འདི་ལབ་ཡས་འདུག་ན་དྲན་པ་མ་བརྗེད་རེད་ལབ་ཀྱི་རེད་བ། ད་ལྟ་འདི་དེ་འདྲའི་སྐད་ཆ་མ་རེད། དམིགས་པ་ད་ག་རང་སྒང་ལ་ཐུར་རེ་བསྡད་ན་དྲན་པ་བརྗེད་ཡོད་མ་རེད། དེ་བཞིན་པའི་མུ་ལ། དམིགས་པ་ད་ག་རང་འཆར་བཞིན་པའི་མུ་ལ་ཡང་དེའི་གཡས་གཡོན་ལ་གཞན་དག་དེ་འདྲའི་འཆར་བ་ཡིན་ན་དམིགས་པ་ཡང་བརྗེད་ཡོད་མ་རེད། ཡང་གཞན་དག་ཅིག་འཆར་གཡེང་བ་ཅིག་སླེབས་རེད། ད་དམིགས་པ་དེ་བརླག་ནས་ཨ་ནི་གཞན་དག་ཅིག་སྒང་འགྲོ་བ་ཡིན་ན་རྦད་དེ་བརྗེད་འགྲོ་རེད། བྱས་ཙང་མ་བརྗེད་པ་དེ། སྒོམ་རྒྱབ་སྒོམ་རྒྱབ་ལབ་ཡས་དེ་གཙོ་བོ་དེ་དམིགས་པ་གང་འཆར་བསྡད་པ་དེ་མ་བརྗེད་པར་བྱེད་ཡས་དེ་རེད་ད། ཕ་གི་དྲན་པ་དེ་གིས་ཐེ་རེ་བཟུང་ཡས་ཅིག་བྱས་ཙང་ལས་ཀ་དངོས་གཞི་དེ་ད་དྲན་པ་ལ་ཁོ་དྲན་པ་དེ་ལ་ཡ་བསྐུལ་དགོས་ཀྱི་འདུག་ད་ག་རང་དྲན་བསྡད་ཡས་རེད་ད་ཡིན་རྒྱུ། དང་པོ་ག་རེ་བློ་ལ་འཆར་བསྡད་པ་ད་ག་རང་ད་ག་རང་ཐུ་རེ་དྲན་བསྡད་ཡས་དེ་རེད་ད། འོ་དེ་ལ་ནི་ཕ་གི་སྒོམ་གྱི་དངོས་གཞི་འདྲ་པོ་དེ་རེད། བྱས་ཙང་ད་དྲན་པའི་སྐབས་ལ་ཨ་ནི་སེམས་ཟུར་གཅིག་གིས་སེམས་ཟུར་གཅིག་གིས་ད་ག་རང་བསྡད་དུས། མཚམས་མཚམས་ལྟ་དགོས་པ། ད་ལས་ཀ་གཉིས་ཡོད་རེད་བ། གཅིག་འདི་ད་ག་རང་གནས་དུས་ལྟ་ཡ་གཅིག་དང་གཅིག་འདི་སྒོམ་རྒྱབ་ཏོག་ཙམ་རེད་ཚར་མཁན་ཡིན་ན་ཨ་ནི་གསལ་པོ་འདུག་མི་འདུག་ལྟ་ཡ། འདི་གཉིས་འདི་ལྟ་དགོས་ཀྲུང་བསྡད་མཁན་ཅིག་པ་ར་པ་ར་ལ་ཁྱུག་ཙམ་ཁྱུག་ཙམ་ཕ་གི་ལྟ་བསྡད་མཁན་ཅིག་དེ་ལྟ་ཡ་དེ་མང་དྲགས་ན། ལྟ་ཡ་དེ་མང་དྲགས་ན་ཡང་འཁྲུག་འགྲོ་རེད་བ། ལྟ་ཡ་དེ་ཉུང་དྲགས་ན། དམིགས་པ་བྱས་ཚར་ནས་བྱས་པ་ཧ་གོ་མ་རེད། ཕ་གི་འདི་སྒོམ་སངས་རྒྱས་སྒོམ་གྱི་ཡོད་དྲན། བསམ་བློ་གཞན་དག་འཁོར་ཚར་ནས་ག་ཅི་ཡིན་ཅིག་བྱས་ལ་མ་ད་ཡ་ད་ང་གཡེང་ཚར་ཤག་ཟེར་ནས་ཧ་གོ་མ་རེད། བྱས་ཙང་ལྟ་ཡ་དེ་བྱས་ཙང་ད་འདི་གཙོ་བོ་གཙོ་བོ་ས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 ོའི་ཉམས་མྱོང་གི་ཐོག་ནས་ད་བྱེད་དགོས་ཡ་འདྲ་པོ་ཞིག་ག་ག་ཚོད་སྐབས་ལ་ཡ་ཨ་ནི་ཕ་གི་ལྟ་ཡ་དེ་མཚམས་དེ་ག་ག་ཚོད་ལ་ལྟ་དགོས་ཀྱི་འདུག་སོ་སོའི་སོ་སོའི་གི་ཉམས་མྱོང་ཐོག་ནས་ཤེས་དགོས། ཡང་ཁོ་གསལ་རུ་བཏང་ཡ་དེ་ག་ག་ཚོད་ནས་གསལ་རུ་བཏང་དགོས་ཀྱི་འདུག་དེ་ཡང་སོ་སོའི་ཉམས་མྱོང་གི་ཐོག་ནས་ཨ་ནི་ལྟ་དགོས། འོ་དེ་འདྲ་རེད་ཤག་བྱས་ཙང་ད་དེ་འདྲའི་བྱས་ནས་ཨ་ནི་གནས་པར་བྱེད་ཡ་དེ་ད་མི་ཧ་གོ་གི་རེད། ད་ཨ་ལས་གནས་ཐུབ་ནས་མ་ཐུབ་ནས་ཨ་ནི་སེམས་དམིགས་པ་ལ་གནས་པར་བྱེད་ཡ་དེ་དང་གནས་ནས་ཕར་སེམས་དེ་ཕར་འཕྲོ་འགྲོ་ན་ཕྱི་ལོགས་ལ་དེ་ཧ་གོ་ཡ་ལས་སླ་པོ་ཡ་རེད་ལ། དེ་ལ་དེ་ལམ་སང་དེ་སྒོམ་དགོས་མཁན་ཡིན་པ་ཧ་གོ་ཡ་ལས་སླ་པོ་རེད། ཡིན་ནའི་ཧ་གོ་ཁག་པོ་དེ་ག་རེ་རེད་ཟེར་ན། སེམས་དེ་ཨ་ནི་གསལ་པོ་མེད་པའམ། ཡང་གསལ་པོ་ཡོད་པ་ཡིན་ནའི་གྲུང་པོ་མེད་དེ་ངེས། ངར་མེད་དེ་ངེས། འོ་དེ་འདྲའི་ཆགས་པའི་སྐབས་ལ། ད་ཡིན་ནའི་འདི་ལྟ་སྟེ་ཞུ་ལ་སྐད་ཆ་ད་རེད་དེ། ཡིན་ནའི་དེ་འདྲའི་ཆགས་པའི་སྐབས་ལ། ཨ་ནི་ཕ་གིའི་དམིགས་པ་ལ་གནས་ཀྱི་ཡོད་རེད། དཔེར་ན། སྦྱོང་བརྡར་ཏོག་ཙམ་ཡོད་དེ་ངེས་ན་དམིགས་པ་ལ་སྐར་མ་15 20 ཆུ་ཚོད་1་སེམས་ཁྱོན་ནས་མ་ཡེངས་པར་གནས་ཀྱི་ཡོད་རེད། གནས་པ་ནང་བཞིན་གསལ་པོ་འདྲ་པོ་ཅིག་ཡོད་རེད། ཡིན་ནའི་སེམས་གྲུང་པོ་མེད་དེ་ངེས་ཅིག་དང་སེམས་ལ་ངར་མེད་དེ་ངེས་ཅིག་དེ་འདྲའི་ཁ་ཐུག་དེ་ལ་སྒོམ་གྱི་སྐྱོན་རེད། དེ་འཁྲུག་པའི་ཉེན་ཁ་ཡོང་གི་རེད། མི་མང་པོ་ཅིག་ལ་དེ་འཁྲུག་ནས་ད་དེ་སྒོམ་དངོས་གནས་ཡང་དག་པ་ཆགས་ཡིན་བསམ་པ་བྱས། ད་ག་རང་སྒང་ལ་རྒྱུན་རིང་པོ་བརྒྱབ་ནས། སེམས་གྲུང་པོ་མེད་པའི་དེ་སྒང་ལ་རྒྱུན་རིང་པོ་བྱས་ན་ད་སྐྱོན་ག་རེ་ལྷག་གི་རེད་ཟེར་ན། འདི་གི་མི་འདི་ཆགས་འགྲོ་གི་རེད། ག་རེ་ཟེར་གི་རེད། གྲུང་པོ་མེད་དེ་ངེས། ཁོ་རང་ཕྱོགས་གཅིག་ནས་སེམས་ཕྱི་ལོགས་ལ་གཡེང་ཡས་དང་། ཨ་ནི་ནམ་རྒྱུན་ནང་བཞིན་གཅིག་གིས་དེ་གཅིག་དུས་ཚོད་མ་ཆོད་པའི་དཀའ་ངལ་བཟོ་འདྲ་བོ་དང་། ཨ་ནི་གཅིག་སེམས་ཕར་ཤོར་ནས་བརླག་མ་ཁ་ཡ་འདྲ་བོ་དེ་ཚོ་ད་ཡོང་གི་མ་རེད་དེ། མང་པོ་གཅིག་མར་ཆག་འགྲོ་གི་རེད་དེ། ཡིན་ནའི་ཕྱོགས་གཅིག་ནས་བསམ་བློ་བཏང་སྙིང་མ་བྲོ་དེ་ངས། དཔྱད་པ་བྱེད་སྙིང་མ་བྲོ་དེ་ངས། འོ་དེ་འདྲ་ཆགས་ཀྱི་ཡོད་རེད། རིག་པ་དེ་སྐྱོ་པོ་འདྲ་བོ། རྣམ་དཔྱོད་ཞེ་དྲག་རྣམ་དཔྱོད་ཀྱི་ལས་ཀ་ཞེ་དྲག་བྱེད་སྙིང་མ་བྲོ་དེ་ངས་དེ་ཆགས་ཀྱི་ཡོད། བྱས་ཙང་ད་དེ་འདྲའི་མ་ཡིན་པ་བྱས། སེམས་དེ་གྲུང་པོ་ཡིན་དེ་ངས་གཅིག་གི་ཐོག་ནས་ཨ་ནི་གནས་པ་ཡིན་ན། ག་ཚོད་ཅིག་གི་གནས་པ་ཡིན་ནའི་ཨ་ནི་སྤུས་དག་ག་ཅིག་དང་། ཨ་ནི་དེ་ག་རེ་ཟེར་དགོས་རེད། སྐྱོན་ཡོན་ཏན་མ་གཏོགས་སྐྱོན་ཁྱོན་ནས་མེད་དེ་ངས། ད་ག་འདྲ་ཅིག་དགོས་རེད་ཟེར་ན། མི་དེ་ཨ་ནི་ཕ་གི་བསམ་བཏང་དགོས་ས་ཅིག་ལ་སླེབས་དུས་བཏང་ཐུབ་མཁན། བཞག་དགོས་ས་ལ་སླེབས་དུས་བཞག་ཐུབ་མཁན་བྱེད་དུས་ཨ་ནི་སེམས་ལ་ཕར་དབང་བསྒྱུར་བྱེད་ཐུབ་ཀྱི་འདུག་ད་ད་ལྟ་གཅིག་དེ་ཕ་གི་སེམས་གྲུང་པོ་མེད་པའི་ཐོག་ནས་ཨ་ནི་གནས་དེ་རྐྱང་རྐྱང་ཐབས་ཤེས་བྱེད་དེ་ངས་དེ་ལ་སེམས་བཞག་དགོས་དུས་བཞག་ཐུབ་ཀྱི་རེད། བཏང་དགོས་དུས་བཏང་ཐུབ་ཀྱི་ཡོད་མ་རེད་ད་ཁོ། བྱས་ཙང་ཡང་དབང་ཆ་ཕྱེད་ཀ་བར་དུ་རག་ཡོད་མ་རེད་ད་ཁོ་ལ། བྱས་ཙང་དེ་གི་ཨ་ནི་སྐྱོན་གཅིག་ལྷག་བསྡད་ཀྱི་ཡོད་རེད། ད་དེ་སེམས་ལ་བཞག་དགོས་ཡ་ཅིག་ད་རེད། དང་པོ་ཉིད་ནས་ད་དེ་སེམས་ལ་བཞག་ནས་འབད་བརྩོན་བྱེད་དགོས་ཡ་ཅིག་ད་རེད། དེ་རེད་མ་གཏོགས། དང་པོ་དང་པོ་གོམས་དུས་དང་པོ་ཉིད་ནས་ད་དངོས་ཡོད་གནས་ཚུལ་ལ་གྲུང་པོ་ཅིག་དང་ཨ་ནི་གསལ་པོ་ཅིག་དང་ཨ་ནི་གནས་གཉིས་ཀ་དགོས་རེད་ལབ་ནས། དང་པོ་ཉིད་ནས་ད་གསལ་པོ་ཡོང་གི་མི་འདུག་ད་གསལ་པོ་ཡོང་གི་མི་འདུག་ལབ་ནས་འདི་བྱས་བསྡད་ན། ཨ་ནི་རེད་ཁོ་རེ་ཡོད་མ་རེད། དང་པོ་ཨ་ལས་ངེད་ལ་གནས་ཀྱི་ཐབས་ཤེས་དེ་གཙོ་བོ་བྱས་བསྡད་ཡ་ཅིག་སེམས་རྩེ་གཅིག་ཏུ་ད་ག་རང་སྒང་ལ་གནས་ཐབས་ཤེས་གཙོ་བོ་བྱས་བསྡད་ཡ་ཅིག་ད་འདི་འདྲའི་འདྲ་པོ་ཅིག་ཡིན་ས་རེད། ཨ་ནི་འདི་སྒང་ལ་ད་དཔེར་ན། ཨ་ནི་དམིགས་པ་གཞན་དག་སྐད་ཆ་བཤད་པ་ཡིན་ན། ད་དམིགས་པ་རིགས་གཅིག་དེ་ད་གིན་དབུགས་ཀྱི་དེ་ལ། དེ་སྔོན་འགྲོ་ཙམ་མ་ཡིན་པ་བྱས་དངོས་གཞི་ཁོ་རང་ལ་དབུགས་ལ་བལྟ་ནས་ནི་སྒོམ་པའི་ཅིག་བཤད་ཀྱི་ཡོད་རེད། ད་འདི་ཁྱད་པར་ག་རེ་ཡོད་ཟེར་ན། མི་རིགས་གཅིག་དེ་ཧ་ཅང་གི་ཕ་གི་ཅིག་སེམས་ཕྱི་ལོགས་ལ་འགྲོ་ཡ་ཤུགས་ཆེན་པོ་ཞེ་པོ་ཡོད་དེ་ངེས་ཅིག་དེ་འདྲའི་གི་མི་རིགས་དེ་ལ་ཨ་ནི་དབུགས་དེ་ཡག་ཤོས་ཆགས་ཀྱི་ཡོད་ས་རེད། དབུགས་ལ་དམིགས་ནས་སྒོམ་རྒྱག་ཡ་དེ་ལས་སླ་བ་ཅིག་ད་འདི་བྱེད་དུས་ཙ་ནས་ཨ་ནི་དབུགས་ལ་དམིགས་ནས་སྒོམ་རྒྱག་ཡ་ད་ད་གིན་ལབ་པ་ནང་བཞིན་རེད། ཕ་གི་དབུགས་ཀྱི་གྲངས་ཀ་ད་ག་རང་ལ་དམིགས་ནས་འདི་བྱེད་ཡ་དང་། དེ་ནང་བཞིན་དེ་ཡས་ཨ་ནི་སེམས་གྲུང་པོ་མ་ཡོང་བའི་སྐབས་ལ་སེམས་གྲུང་པོར་བཟོ་ཡ་དང་། ཨ་ནི་སེམས་གཞན་དང་གཞན་ལ་མ་འཕྲོ་ཡ་དང་། ད་ལས་ཀ་བྱེད་སྟངས་འདི་ད་གིན་འདི་དང་གཅིག་པ་གཅིག་རྐྱང་བྱེད། ཡང་རིགས་གཅིག་གིས་དབུགས་གྲངས་ཀ་མ་བརྒྱབ་པ་བྱས། དབུགས་ཁོ་རང་ཡར་འགྲོ་མར་འགྲོ་ཁོ་རང་ཁོ་རང་ག་རེ་ཡིན་ནའི་ད་ག་རང་ལ་ཕ་གི་ད་མར་ལྟ་བྱས། ཨ་ནི་མར་འགྲོ་སོང་ཡར་སླེབས་སོང་། འོ་ད་ག་རང་ག་ལ་དབུགས་ཁོ་རང་ལ་ལྟ་བསྡད་པ་མ་གཏོགས་དབུགས་གྲངས་ཀ་གཅིག་གཉིས་མ་བརྒྱབ་པ་བྱས། དེ་འདྲའི་སྒོམ་ཡས་ཅིག་བཤད་ཀྱི་འདུག་ད་ག་རེ་བྱེད་ཀྱི་ཡིན་ན། ད་འདི་སེམས་ཧ་ཅང་འཕྲོ་ཆེ་མཁན་རིགས་འདི་ལ་འདི་ཡག་ག་ཆགས་ཀྱི་ཡོད་ས་རེད། ཨ་ནི་དམིགས་བསལ་གྱི་ཡང་དགེ་མཚན་གཞན་དག་ཡོད་མེད་ཧ་གོ་མ་སོང་། ད་རིགས་གཅིག་འདི་ག་རེ་རེད་ཟེར་དུས་དམིགས་པ་གཅིག་འདི་ཏོག་ཙམ་ད་མང་ང་འདི་བྱས་ཏེ་རིགས་གཅིག་འདི་སེམས་ལ་དམིགས་ནས་སྒོམ་རྒྱག་ཡ་ཤེས་ཀྱི་ཡོད་རེད། ད་སེམས་ལ་དམིགས་ནས་སྒོམ་རྒྱག་ཡ་འདི་ལ་ཨ་ནི་ཕ་གི་སེམས་འདི་ཨ་ནི་འདས་པའི་ད་འདས་ཚར་བའི་གནས་ཚུལ་ཨ་ནི་དེ་འདྲ་བྱུང་སོང་དེ་འདྲ་བྱུང་སོང་ལབ་བསྡད་ཡས་ཀྱི་དེ་འདྲའི་གི་འདས་ཚར་བའི་གནས་ཚུལ་གང་ལ་ཡང་བསམ་བློ་མ་བཏང་བ་བྱས། མ་འོངས་པ་ན་འཆར་གཞི་བཏིང་ཡས་དང་གཅིག་ཡོང་གི་རེ་བ་དང་དོགས་པ་དང་དེ་འདྲའི་གང་ལ་ཡང་སེམས་འགྲོ་མ་བཅུག་པ་བྱས། ད་ལྟ་དབང་པོའི་རྗེས་སུ་འགྲོ་བའི་སེམས་འདི་གི་རྗེས་སུ་ཡང་མ་འགྲོ་བ་བྱས། འོ་དེ་འདྲའི་གི་སེམས་ཕྱི་ལོགས་ལ་འགྲོ་བ་ཚང་མ་བཀག་ནས་སེམས་དེ་གང་དུ་ཡང་མ་བཏང་ནས་ཨ་ནི་ཉར་འཛིན་བསྡད་ཡས་ཅིག་ག་གེ་བསམ་བློ་མ་བཏང་ནས་བསྡད་པའི་བཟོ་འདྲ་པོ་དེ་རེད། ད་འདི་ལས་གྲུང་པོ་ཁོ་རེད། ད་གིན་འདི་གྲུང་པོ་ཟེར་ཡས་དེ་ཡོད་ན་མེད་ན་ཡང་གཅིག་འདི་ལ་རེད། འདི་ལ་ཉེན་ཁ་ཡོད། གྲུང་པོ་མ་ཡོང་བ་གནས་དེ་ཡག་པོ་ཡོང་བ་ཅིག་ལ་གྲུང་པོ་མ་ཡོང་ཡས་ཀྱི་ད་ཉེན་ཁ་དེ་ཆེན་པོ་ཡོད། ད་གང་ལྟར་ཡང་སེམས་ཨ་ནི་འདས་པ་ལ་བསམ་བློ་མ་བཏང་། མ་འོངས་པ་ལ་བསམ་བློ་མ་བཏང་། ད་ལྟ་གི་ཨ་ནི་དབང་པོའི་གི་རྗེས་སུ་མ་འབྲངས་པ་བྱས་གང་ལ་བསམ་བློ་མ་བཏང་ནས་ད་སེམས་དེ་མ་འཕྲོ་བར་བྱས་ནས་སྔོན་ལ་ཡ་སེམས་ཤུགས་འདྲ་པོ་ཞིག་སྐྱེ་དགོས་ར། སེམས་གང་དུའང་མ་འཕྲོ་བར་བྱས་ནས་བཞག་ཟེར་ཡས་ཀྱི་སེམས་ཤུགས་ཤིག་སྐྱེས་ནས་དེ་གའི་ཐོག་ལ་ཡ་གྲུང་རིག་རིག་ཅིག་གི་ཐོག་ནས་ཨ་ནི་རྩེ་གཅིག་ཏུ་བཞག་ཡས་ཅིག་ད་འདི་སྤྱིར་བཏང་ནས་སེམས་གནས་ན་གནས་ཡས་འདི་གི་སེམས་ཨ་ནི་ཞི་བདེ་སླེབས་ཡས་དང་དེ་ཚོ་ལ་ཆ་ཚང་ལ་ཕན་གྱི་ཡོད་རེད་དེ། སྒོམ་ཡོང་འཇོག་སྒོམ་ཡོངས་རྫོགས་ཀྱི་ལྷག་པར་དུ་ཡང་ད་ལྟ་འདི་གི་ཏོག་ཙམ་ཕན་ཐོགས་ཆེ་བ་མེད་འགྲོ་བ་བསམ་པ་འདྲ་པོ་ཅིག་སེམས་ལ་དམིགས་པའི་སྒོམ་འདི། ཨ་ནི་དེ་དང་མཉམ་དུ་དགོས་པ་གཞན་དག་ཅིག་ག་རེ་འགྲོ་གི་རེད་ཟེར་ན། དེ་འདྲའི་ཅིག་ནི་དེ་ཧོབ་དེ་ཁ་ལ་ལྟ་ན་ག་གེ་བསམ་བློ་མ་བཏང་མཁན་འདྲ་པོ་ཅིག་ཡོད་རེད་དེ། ཡིན་ནི་ཁོ་དམིགས་པ་དེ་སེམས་ལ་དམིགས་དེ་རེད། ག་རེ་ཟེར་ན་སེམས་དེ་ གང་དུ་ཡང་བཏང་གི་མེད་ལབ་པ་ཡིན་ཙང་ཁོའི་དམིགས་པ་དེ་སེམས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དང་པོ་གང་ཡང་མ་ཤར་བསྡད་མཁན་འདྲ་པོ་ཅིག་ཡོད་རེད། དེ་གའི་ངང་ལ་ཡང་རྩེ་གཅིག་ཏུ་བཞག་པ་ཡིན་ན། ད་ག་རང་གང་ལ་སེམས་མ་འཕྲོ་བ་ཅིག་འདི་བྱེད་པ་ཡིན་འབད་བརྩོན་བྱས་པ་ཡིན་ན། ཨ་ནི་འདི་ལ་གནས་ཐུབ་པ་ཡིན་ན། སྐར་མ་ཁ་ཤས་ཅིག་གནས་ཐུབ་པའི་མཚམས་ནས། སྐར་མ་ཁ་ཤས་ད་གའི་ངང་ལ་ཙོག་གེ་གནས་ཐུབ་པའི་མཚམས་ནས། ཨ་ནི་སེམས་འདི་གསལ་ཙམ་རིག་ཙམ་ཟེར་ཅིག་མྱོང་བའི་ཐོག་ནས་ཡ། ཅིག་ང་ཚོ་བུ་རམ་མངར་མོ་མྱོང་བ་ནང་བཞིན་ཅིག་གསལ་ཙམ་རིག་ཙམ་ཡིན་པ་ཅིག་ནང་ལོགས་ནས་ངོ་འཕྲོད་ཅིག་ཡོང་གི་ཡོད་ཟེར། ད་འདི་ངོ་འཕྲོད་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་ག་རེ་ཁྱད་པར་ཡོད་རེད་ཟེར་ན། སེམས་ཟེར་མཁན་འདི་ང་ཚོའི་གཟུགས་པོའི་གི་གཟུགས་པོ་ཙམ་མ་ཡིན་པའི་སེམས་ཟེར་མཁན་ལོགས་ཀ་ཅིག་ཡོད་པ་ཅིག་སོ་སོ་མྱོང་བའི་ཐོག་ནས་ངོ་འཕྲོད་འགྲོ་རོགས། འདི་ངོ་འཕྲོད་པ་ཡིན་ན་ཨ་ནི་ནང་པའི་གཞུང་ནས་བཤད་བཞག་པའི་སྐྱེ་བ་སྔ་ཕྱི་དང་སྐད་ཆ་མང་པོ་ཅིག་ལ་ཡང་ཕན་ཐོགས་ཡོང་བསྡད་ཡ་ཅིག་ཁོ་གཟུགས་པོ་དེ་མེད་པ་ཆགས་པ་ཡིན་ནའི་སེམས་མེད་པ་ཆགས་འགྲོ་དགོས་ཡ་མེད་དེ་ངས་མུ་མཐུད་ནས་བསྡད་དེ་དེ་འདྲའི་གི་གནས་སྟངས་དེ་ཚོ་ཤེས་ཡ་ལ་ཡང་ཨ་ནི་ཕན་ཐོགས་ཡོད་བསྡད་པ། གང་ཅིའི་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱག་མ་ཐུབ་ནའི་སོ་སོ་མྱོང་བས་གྲུབ་ཚར་ན། ཁ་ནས་མི་ལ་ལབ་ཐུབ་ཀྱི་མ་རེད་དེ་སོ་སོ་ཡིད་ཆེས་སླེབས་བསྡད་ཀྱི་རེད་བ། འོ་དེ་འདྲའི་གི་ཕན་ཐོགས་ཡོད་བསྡད་པ་དང་། ད་ག་ནང་བཞིན་གཅིག་གི་ཡང་རིམ་པས་རིམ་པས་སྒོམ་འདི་གཏིང་ཟབ་རུ་ཕྱིན་ནས་ཨ་ནི་སྟོང་ཉིད་སྒོམ་མཁན་དེ་འདྲ་ཡིན་ན། དེ་འདྲའི་གི་སེམས་འདི་ངོ་འཕྲོད་པའི་ཐོག་ནས་སེམས་ཀྱི་སྟེང་དུ་སྟོང་ཉིད་སྒོམ་པ་ཡིན་ན་ནུས་པ་དམིགས་བསལ་ཅན་ཐོན་ཡ་འདྲ་པོ། དེ་འདྲའི་གི་མ་འོངས་པའི་ཡང་དགོས་པ་གཞན་དག་མང་པོ་ཅིག་ལ། ཁོ་རང་ཁ་ཐུག་གི་ཏིང་ངེ་འཛིན་གྲུབ་པ་དང་མཉམ་དུ་མ་འོངས་པའི་ཨ་ནི་དགོས་པ་གཞན་དག་མང་པོ་ཅིག་གྲུབ་ཐུབ་ཡས། འོ་དེ་ཡོང་གི་ཡོད་ས་རེད། སེམས་ལ་དམིགས་པའི་ཏིང་ངེ་འཛིན་དེ་སྒོམ་པ་ཡིན་ན། ཡང་སྒོམ་མ་རྒྱག་གོང་ལ་ཡང་མི་རིགས་གཅིག་ཧ་ཅང་གི་ནམ་རྒྱུན་ནས་འཁོན་འཛིན་ཡོད་དེ་ངེས་འདྲ་བོ་མི་གཅིག་ལ། ཡང་ན་མེད་ན་མི་རིགས་གཅིག་ལ་དཔེ་འདོད་ཆགས་ཧ་ཅང་ཤུགས་ཆེན་པོ་སྐྱེས་དེ་ངེས་དེ་འདྲ་ཡིན་ན། གནས་སྐབས་ཀྱི་རིང་ཨ་ལས་ངེས་ལ་དེ་འདོད་ཆགས་དང་འཁོན་འཛིན་ཤུགས་ཆེན་པོ་ཡོད་པ་དེ་མར་བཅག་ན་མ་གཏོགས། ཨ་ནི་ལམ་སང་སྒོམ་རྒྱབ་པ་ཡིན་ན་སྒོམ་རྒྱབ་ཐུབ་ཀྱི་མ་རེད། བྱས་ཙང་ད་ངེས་ལ་ཨ་ནི་ཁོང་བཟོད་པ་སྒོམ་དགོས་ཡ། ཉི་མ་ཁ་ཤས་ཕ་གི་དེ་མ་བཅག་བར་དུ་བཟོད་པ་སྒོམ་དགོས་ཡ། ད་ག་ནང་བཞིན་འདོད་ཆགས་ཡིན་ན་ཨ་ནི་མི་སྡུག་པ་སྒོམ་དགོས་ཡ། འོ་དེ་འདྲས་གསུང་གི་ཡ། ད་དེ་འདྲའི་གི་ཨ་ནི་འཁོན་ཉམས་འདྲ་བོ་སྤྱི་ཡོངས་འདྲ་བོ་དེ་འདྲའི་དམིགས་བསལ་གྱི་ཤུགས་ཆེན་པོ་དེ་འདྲ་མེད་པ་ཡིན་ན། ཨ་ནི་དམིགས་པ་ག་འདྲ་ཅིག་བྱུང་བ་ཡིན་ད་གིན་ལབ་པ་ནང་བཞིན་དམིགས་པ་གང་ཡང་རུང་བ་ཅིག་ལ་དམིགས་ནས་སྒོམ་བརྒྱབ་ན་འགྲིག་གི་ཡོད་རེད། བྱས་ཙང་ད། དང་པོ་ཉིད་ནས་ཡག་པོ་ཞིག་ཡོང་གི་མ་རེད་དེ་སྒོམ་བརྒྱབ་པ་ཡིན་ན། ཨ་ལས་ངེས་ལ་ད། རྩེ་གཅིག་པའི་ཏིང་ངེ་འཛིན་དངོས་གནས་རང་གྲུབ་པ་ཡིན་ན་ད་ད་གིན་ལབ་པ་ནང་བཞིན་གནས་ཁ་ཁུ་སིམ་པོ་འགྲོ་ཡ་དང་། ཨ་ནི་ད་ག་ནང་བཞིན་ཞིག་ཁ་ལག་ཟ་སྟངས་དང་མང་པོ་སྤྲད་ཁ་ལག་གྲོད་ཁོག་བཀྱག་བཀྱག་དེ་མང་པོ་ཟ་ན་ཉོབ་ཏོ་ཆགས་ནས་ཡང་སེམས་སུ་གྲུང་པོ་མ་ཡོང་ལ་གནོད་ཡ་དང་དེ་འདྲ་མང་པོ་ཡོང་གི་ཡོད་ར། ཨ་ནི་ད་ག་ནང་བཞིན་ཅིག་གི་ཡང་གཟུགས་པོ་སྐྱོ་པོ་རིགས་གཅིག་ལ་ཡང་ཁ་ལག་ཉུང་དྲགས་བཅུད་མ་འདང་དེ་འདྲ་བྱས་པ་ཡིན་ན་ཡང་རླུང་གི་ན་ཚ་གི་རྐྱེན་པས་སེམས་འཕྲོ་ཡ་ལ། སེམས་དེ་དཔེ་འགུལ་སྐྱོད་རྒྱག་བསྡད་ཡ་དེ་ལ་ཤུགས་ཆེ་བ་ཡོང་བསྡད་ཡ་དང་གནས་ཡ་ལ་དཀའ་ངལ་འཕྲད་ཡ་དང་དེ་འདྲ་ཡོང་གི་དུས་མང་པོ་ཅིག་ལ་ལྟོས་ནས་འདི་བྱེད་དགོས་པ་རེད་དེ། ད་དེ་འདྲའི་གི་རྩེ་གཅིག་ཏུ་གྲུབ་པའི་རང་མ་ཡིན་པ་བྱས། ཡིན་ནའི་ཏོག་ཙམ་འདི་བྱེད་བསྡད་མཁན་ཡིན་ན། ཨ་ནི་ཕ་གིའི་དུས་ཚོད་འདི་ཡག་ཤོས་འདི་ཞོགས་ཀས་ཡག་པོ་ཡོད་རེད། དེ་འདྲ་གསུང་གི་འདུག་ཞོགས་ཀས་འདི་བྱེད་ཐུབ་པ་ཡིན་ན། ཨ་ནི་ཞོགས་ཀས་སེམས་འདི་གྲུང་པོ་དང་ཕྱོགས་གཅིག་ནས་ལས་དོན་འདྲ་མི་འདྲ་དེ་ཨ་ལས་གཉིད་ཁུག་ནས་ཏོག་ཙམ་དྲན་པ་བྱས་བསྡད་ཡོད་ར། རྨི་ལམ་ཞེད་སྣང་ཚ་པོ་དེ་འདྲ་བཏང་ན་མ་གཏོགས། གནས་སྐབས་ཁ་སང་གི་འདི་བྱས་བསྡད་པའི་འདི་ཁ་ཐུག་དེ་ལ་འདི་བྱས་པ་ཡིན་ན། ཨ་ནི་སྒོམ་རྒྱག་ཡ་དེ་ཡག་ག་ཡོང་རེད། འདི་བྱེད་དུས་ཙ་ནས་ཨ་ནི་ཉི་མ་རེ་རེ་ལ་སྐར་མ་10་སྐར་མ་15་སྒོམ་པ་ཡིན་ནའི། ཨ་ནི་ཆགས་ཞེན་འདྲ་པོ་ཅིག་སྒོམ་ཐུབ་པ་ཡིན་ན་ནུས་པ་ཅིག་སླེབས་བསྡད་ཀྱི་རེད། ཡིན་ནའི་ཁོ་སེམས་དེ་ཆུ་ཚོད་24་དེ་སེམས་ཆ་ཚང་ཕར་ཕྱི་ལོགས་ལ་བཏང་། ཨ་ནི་དེ་ནང་ནས་སྐར་མ་10་15་མ་གཏོགས་མ་སྒོམ་པ་ཡིན་ན་མངོན་གསལ་དོད་པོ་ཞེ་པོ་ཅིག་གི་འགྱུར་བ་འགྲོ་ཡས་དང་། ཨ་ནི་སེམས་ལ་ཞི་བདེ་སླེབས་ཡས་དང་སེམས་ལ་ནུས་པ་སླེབས་ཡས་དེ་འདྲ་དེ་ཡོང་གི་མ་རེད་བ། ཡོང་ཡས་རེ་བ་རྒྱག་ཡས་ཁོ་རང་ཡོད་མ་རེད། ཡིན་ནའི་ག་ཚོད་ཅིག་གི་གོམས་པ་ཡིན་ན་དེའི་ཚོད་ཅིག་གི་ནུས་པ་ཅིག་སླེབས་བསྡད་ཀྱི་ཡོད་རེད། ནུས་པ་ཅིག་སླེབས་ཀྱི་རེད། ད་དེའི་ནུས་པ་སླེབས་པ་དེ་སོ་སོས་ཧ་གོ་གི་མ་རེད་ཁ་ཐུག་རྗེས་མ་ལས་དོན་དེ་འདྲའི་སྐབས་ལ་ཨ་ནི་མཚམས་མཚམས་ལ་ཨ་ནི་ཧ་གོ་ཡ་མ་གཏོགས་དེ་ཡོང་གི་མ་རེད། བྱས་ཙང་ཉི་མ་གཅིག་ལ་སྐར་མ་10་15་སྒོམ་པ་ཡིན་ནའི་ཕན་ཐོགས་ཡོད་ས་རེད། ངའི་རོགས་པ་གཅིག་སྐར་མ་10་སྒོམ་གྱི་ཡོད་ས། ད་ལྟ་དེ་ཅི་སེམས་གང་དུ་ཡང་མ་འཕྲོ་བ་བྱས་ནས་བསྡད་ཡ་དེ། ཨ་ནི་ད་ཁོ་རང་ལ་དེ་རྗེས་ལ་དེ་འདྲའི་སྐར་མ་10་10་10་སྒོམ་ནས་ཨ་ནི་ལོ་གཅིག་རྗེས་ལ་དེ་སེམས་གསལ་ཙམ་རིག་ཙམ་ཡིན་པ་ཅིག་མྱོང་བའི་ཐོག་ནས་ཨ་ནི་ངོ་འཕྲོད་ཀྱི་འདུག་ཟེར་གྱི་འདུག་ཁོ་རང་གིས། ཨ་ནི་དེ་འཕྲོད་ནས་དེ་ངོ་འཕྲོད་ནས་ཁོ་རང་ལ་ག་རེ་ཕན་ཐོགས་ཟེར་ན། ཨ་ནི་བདག་མེད་ཟེར་དེ་གོ་བ་ཆགས་ཡ་ལ་ཡ་ཏོག་ཙམ་ཕན་ཐོགས་སོང་ཟེར་དེ་ངོ་འཕྲོད་ནས། ཁོ་རང་གིས་དེ་རེད་ཤག་དཔེར་ན། ང་ཚོ་ཡིན་ན་བདག་མེད་ཟེར་ཡ་གི་ད་ཕྱོགས་མཐུན་ཧྲོབ་ཙེ་ཨ་ལེ་ངན་ཟེར་ན་འཕྲོད་པ་རེད། ཧྲོབ་ཙེ་ལབ་པ་ཡིན་ན། དཔེར་ན་ མི་གིས་ཡག་པོ་བྱས་པ་ཡིན་ནའི་སྡུག་ཅག་བྱས་པ་ཡིན་ནའི་ང་ལ་བྱས་སོང་། ཁོང་ཁྲོ་ཟ་ནའི་ང་ལ་སྡུག་ཅག་བྱས་སོང་། ཨ་ནི་ཡག་པོ་བྱས་ང་ལ་ཡག་པོ་བྱས་སོང་ཟེར་འདོད་ཆགས་སྐྱེ་ཡ་དང་ཁོང་ཁྲོ་སྐྱེ་ཡ་དེ་འདུག་སྐྱེ་གི་ཡོད་རེད། དཔེར་ན་མི་གཅིག་གིས་དེ་ལ་ཐུག་པ་ཡིན་ན། ཐུག་ཞུས་པ་ཡིན་ན་ཤུགས་ཆེན་པོ་མ་ཞུས་ནས་ཐུག་ཞུས་པ་ཡིན་ན། ད་སྣང་བ་ལ་ཡ། ཨ་ནི་དཔེར་ན་ད་དེ་ད་གིན་དེ་འཁྲིས་དེ་ལ་སོ་སོའི་སྣང་བ་མ་འགྲོ་ས་མི་གཅིག་བསྡད་བསྡད་ཡོད་ན་དེ་སྔོན་ཚེ་དེར། ཐུག་ཞུས་པ་ཡིན་ན་ལམ་སང་ཁོང་ཁྲོ་སྐྱེ་གི་རེད། ང་ལ་ཞུས་སོང་། ཁོས་ཞུས་སོང་། ཐུག་ཙམ་མ་གཏོགས་ད་ཞུས་ཡོད་མ་རེད། ཡིན་ནའི་ཆགས་པ་ཧ་ཅང་ཆེན་པོ་ཡོད་བསྡད་མཁན་གྱི་མི་དེ་འདྲ་ཡིན་ན། ལྷག་པར་དུ་བུ་བུ་མོ་ལོ་གཞོན་གཞོན་ཆགས་པ་ཧ་ཅང་ཆེན་པོ་དེ་ཡོད་མཁན་དེ་འདྲ་ཡིན་ན། དེའི་སྔོན་ལ་སོ་སོ་ཆགས་ས་དེ་བསྡད་ཡོད་ན་འཁྲིས་ལ། ཐུག་ཞུས་པ་ཡིན་ན། ད་དུང་ཆགས་པ་སྐྱེ་ཡ་ཉེན་ཁ་ཡོད་རེད། དགའ་ཡ་ཉེན་ཁ་ཡོད་རེད་དེ། འདི་ག་རེ་བསམ་བཏང་སྟངས་ཀྱི་རེད་བ། བསམ་བཏང་སྟངས་ང་ལ་ཞུས་སོང་ཁོས་ཀྱིས་ཞུས་སོང་། ཡིན་ནའི་བསམ་བློའི་གི་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། ང་ལ་ཞུས་སོང་གང་བྱས་གང་ལྟར་ཡང་ང་ལ་ཞུས་སོང་། ཁོས་ཀྱིས་ཞུས་སོང་ཟེར་ནས་བསམ་བཏང་གི་ཡོད་རེད་དེ། ཨ་ནི་ཞུས་ས་ངོ་མ་དེ་གཅིག་བཙལ་ག་འགྲོ་ན་བསམ་བློ་གཉིས་པ་ཞིག་བཏང་བྱས། གཟུགས་པོ་ལ་མ་གཏོགས་ཞུས་ཡོད་མ་རེད། གཟུགས་པོའི་ནང་ལོགས་ནས་ལག་པ་ལ་མ་གཏོགས་ཞུས་ཡོད་མ་རེད། ལག་པའི་ནང་ལོགས་ནས་དཔུང་པ། དཔུང་པའི་ནང་ལོགས་ནས་ད་ག་ཚོད་དེ་ག་ཚོད་ཅིག་མགོ་སྐོར་དེ་ག་ཚོད་ཅིག་འདི་ལ་མ་གཏོགས་ཞུས་མི་འདུག་ཞུས་ས་དེ། དེ་ཡི་དཔུང་པའི་གི་ནང་ལོགས་རུས་ཁོག་དང་ཤ་དེ་ཚོ་ལ་ཞུས་ཡོད་མ་རེད། ཐུག་ཡོད་མ་རེད་ད། ཐུག་ས་དེ། ཕྱི་ལོགས་ཀྱི་པགས་པ་དེ་ལ་མ་གཏོགས་ཐུག་མི་འདུག་ད་འདི་ནང་བཞིན་ཁོས་ཞུས་སོང་ལབ་ཀྱི་ཡོད་རེད་དེ། ཁོའི་གཟུགས་པོ། དེའི་ནང་ནས་ལག་པ། ལག་པའི་ནང་ནས་མདུན། མདུན་ནང་ནས་མཛུ་གུ། མཛུ་གུ་གི་མདུན་གྱི་པགས་པ། ཐུག་ཡས་དེ་པགས་པ་དང་པགས་པ་གཉིས་ཐུག་ར་རྡོག་རྡོག་ཡིན་ན་དངོས་གནས་དངོས་ཡོད་གནས་ཚུལ་དེ་ལ་པགས་པ་གཅིག་དང་པགས་པ་གཅིག་ཐུག་པ་དེ་རེད། པགས་པའི་ནང་ལོགས་ཀྱི་ད་རྡུལ་ཕྲན་མང་པོ་ཡོད་རེད། རྡུལ་ཕྲན་ནང་ཕན་ཚུན་རྡུལ་ཕྲན་གཅིག་དང་རྡུལ་ཕྲན་གཅིག་ཐུག་རེད་དངོས་ཡོད་གནས་ཚུལ་དེ་ལ། ཡིན་ནའི་སྒྲོ་བཏགས་ཡོང་དུས་ཨོ་ང་ལ་ཞུས་སོང་། ཁོས་ཞུས་སོང་ལབ་ནས་ཨ་ནི་སྡུག་ཅག་དེ་གིས་ཞུས་སོང་། ཡག་པོ་དེ་གིས་ཨ་ནི་ཞུས་སོང་ལབ་དུས་ཨ་ནི་ཁ་ཤས་ཁོང་ཁྲོ་འདོད་ཆགས་སྐྱེ་གི་ཡོད་རེད། ཁ་ཤས་ཁོང་ཁྲོ་སྐྱེ་གི་ཡོད་རེད། འོ་དེ་ཆགས་ཀྱི་ཡོད་རེད། ད་ནམ་རྒྱུན་ནས་དེ་བསམ་བློ་དེ་བཏང་གི་ཡོད་རེད་ད། བྱས་ཙང་ང་ལ་ཞུས་སོང་ལབ་ཡས་དེ་བློས་ཀྱིས་བཞག་པ་མ་གཏོགས། དངོས་ཡོད་གནས་ཚུལ་ལ་མཛུབ་གུ་བཙུགས་ག་འགྲོ་ན་ཞུས་ས་དེ་དེ་ཙམ་མ་གཏོགས་མི་འདུག་ཟེར་ནས་ད་བདག་མེད་ཕྱོགས་ལ་ཡང་བསམ་བློ་བཏང་གི་ཡོད་རེད། བྱས་དེ་ནང་བཞིན་ཁོ་རང་ལ་ག་རེ་ཕན་ཐོགས་པ་རེད་ཟེར་ན། ད་འདོད་ཆགས་སྐྱེ་ཡོང་དུས་ཨོ་འདི་འདོད་ཆགས་རེད་ཤག་ཟེར་ནས་མཛུབ་གུ་བཙུགས་ཐུབ་རེད། ང་ཚོ་ཡིན་ན། འདོད་ཆགས་སྐྱེས་སོང་ཁོང་ཁྲོ་སྐྱེས་སོང་ལབ་མ་གཏོགས་མཛུབ་གུ་བཙུགས་ཐུབ་མི་འདུག་ཁོ་རང་གཅིག་ལྷགས་པ་སླེབས་ཡོང་དུས་ཟེར་ན་ཤར་ཚེ་ནས་ཕ་གི་པར་ཏ་དེ་ཚོ་འགུལ་སྐྱོད་རྒྱག་ཡིན་ན་ལྷགས་པ་སླེབས་སོང་ཟེར་ཡ་ཅིག་ཁོ་སོ་སོའི་གི་གཟུགས་པོ་དང་རྟགས་དང་མཚན་མ་ལ་བལྟས་ནས་ད་ང་ཁོང་ཁྲོ་ཟ་གི་འདུག་ཟེར་ཡ་ཅིག་མ་གཏོགས་ཁོང་ཁྲོ་འདི་རེད་ཤག་མཛུབ་གུ་བཙུགས་ཐུབ་མི་འདུག་བྱས་ཙང་ད་སེམས་ལ་དམིགས་ནས་སྒོམ་དེ་རྒྱག་ཡོང་དུས། ཁོང་ཁྲོ་འདི་རེད། འདོད་ཆགས་འདི་རེད་མཛུབ་གུ་བཙུགས་ཐུབ་མཁན་ཆགས་རེད་ད་ཁོ་རང་། དེ་བྱེད་དུས་ང་ཁོང་ཁྲོ་ཟ་སོང་ལབ་རེད་མ་གཏོགས་མཛུབ་གུ་བཙུགས་ག་འགྲོ་ན་ཤེས་པ། ཤེས་པའི་ནང་ལོགས་ནས་ཁོང་ཁྲོ་འདི་ཡའི་སྐད་ཅིག་གཅིག་འདི་མ་གཏོགས་མི་འདུག་ལབ་ཡོང་དུས་ཡང་དེ་འདྲའི་གི་ཐོག་ནས་ཡང་བདག་མེད་ལ་ཡང་ཁོ་གོ་བ་རག་ཡ་ལ་ཕན་སོང་། འདི་ཟེར་གི་འདུག་གང་ལྟར་ཡང་སྐར་མ་10་10་མ་གཏོགས་སྒོམ་ཡོད་མ་རེད་དེ་ཁོ་རང་ལ་ཏོག་ཙམ་ཡང་ཕན་ཐོགས་ཡོང་གི་འདུག་དེ་འདྲ་བཤད་ཀྱི་འདུག་ཆ་ཅན་འདྲ་པོ་ཅིག་བྱས་པ་ཡིན་ན། ཉི་མ་དེ་རིང་བྱས་སང་ཉིན་ཆད། ཡང་གནངས་ཉིན་གཞེས་ཉིན་བྱས་ཡང་ཆད་བྱས་ན་ཡང་དེའི་ནུས་པ་ཐོན་ཐུབ་ཀྱི་ཡོད་མ་རེད། ཁོ་ད་ལྟ་འདི་འདྲ་པོ་བཤད་ཀྱི་རེད་ག་རེ་ཟ། ང་ཚོ་ད་གནའ་སྔ་མོ་ཡིན་ན་ཙག་སྒྲ་དང་དེ་འདྲ་མེད་པའི་སྐབས་ལ་ཡིན་ན་མེ་སྤར་དུས་ཤིང་གཉིས་བརྡར་ནས་སྤར་གྱི་རེད་བ། ཟེར་ཁོ་བརྡར་ཡས་དེ་ཁོ་མུ་མཐུད་ནས་གཅིག་འགོ་བཙུགས་ཚར་དུས་མེ་མ་སྤར་བར་དུ་བརྡར་བསྡད་པ་རེད་མ་གཏོགས་བརྡར་ཡང་བཞག་ཡང་ཏོག་ཙམ་བརྡར་ཡང་བཞག་བྱས་པ་ཡིན་ན་ཁྲི་ཕྲག་འབུམ་ཕྲག་བརྡར་ནས་མེ་སྤར་ཡས་ཡོད་མ་རེད། འོ་དེ་བཟོ་འདྲ་པོ་ཞིག་ཁོ་ཏོག་ཙམ་སྒོམ་ཉི་མ་ཁ་ཤས་གཡུག་ཡང་ཉི་མ་ཁ་ཤས་བཞག་བྱས་པ་ཡིན་ན་ཡང་ཁོ་ནུས་པ་ཐོན་ཐུབ་ཀྱི་ཡོད་མ་རེད། གང་ཅི་ཉུང་ཉུང་ཅིག་མ་གཏོགས་མ་བྱུང་བ་ཡིན་ནའི་ཆག་ཆེན་འདྲ་པོ་ཅིག་བྱས་པ་ཡིན་ན། ཨ་ནི་ཁོ་པ་ར་ཅིག་ལ་ནུས་པ་ཐོན་ཡོང་ཡ་ཞིག་ད་འདི་ཏིང་ངེ་འཛིན་ཙམ་མ་རེད། བྱང་ཆུབ་སེམས་དང་བཟོད་པ་སྒོམ་ཟེར་ཡ་འདྲ་པོ་དང་། ཨ་ནི་བདག་མེད་སྒོམ་ཟེར་ཡ་འདྲ་པོ་དང་ཚང་མ་ལོ་ལ་ཁོ་མུ་མཐུད་ཡས་དེ་ཨ་ནི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ས་རེད། ད་དེ་འདྲའི་ཅིག་ནས་ཨ་ནི་སྒོམ་པ་ཡིན་ན། གཙོ་བོ་གཙོ་བོ་ད་ནང་པའི་གཞུང་ནང་ད་དགོས་པ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ཕ་གི་སྟོང་ཉིད་མངོན་སུམ་དུ་རྟོགས་ཡའི་དོན་དག་ལ་གསུང་གི་ཡོད་རེད། དེ་འདྲའི་གི་ཞི་གནས་དང་དཔྱད་སྒོམ་བྱེད་ཡ་དང་འཇོག་སྒོམ་གཉིས་ཀ་ལོ་བྱེད་དགོས་ཡ་དེ། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་ཡའི་དོན་དག་ལ་བཤད་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་ནམ་ཞག་རྒྱུན་དུ་ཡིན་ན་ཡང་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་དཔེར་ན། ང་ཚོ་སྐད་ཆ་བཤད་པའི་སྐབས་ལ་ད་གིན་ལབ་པ་ནང་བཞིན་དྲན་པ་དང་ཤེས་བཞིན་དེ་ལས་ཀ་དེ་ཡག་པོ་བསྐུལ་ཡོང་གི་རེད་བ། སྒོམ་དངོས་གཞི་རྒྱག་ཡོང་དུས་ལས་ཀ་བསྐུལ་ས་རེད། ཙང་དེ་གི་ལས་ཀ་དེ་ཡག་པོ་བྱེད་ཐུབ་པ་ཡིན་ན། ང་ཚོ་ནམ་རྒྱུན་སྐད་ཆ་བཤད་མ་དགོས་ཡ་དེ་བཤད་ཤོར་འགྲོ་གི་འདུག་མ་བཤད་དགོས་དྲན་ཡ་ཅིག་བཤད་ཤོར་འགྲོ་གི་འདུག་བཤད་དགོས་དྲན་ཡ་དེ་ཨ་ནི་ཕ་གི་མ་དྲན་པ་བྱས་དེ་བྱེད་ཀྱི་འདུག་ད་ལས་ཀ་བྱེད་དུས་ད་ག་ནང་བཞིན་ལུས་ཀྱི་ལས་ཀ་བྱེད་པ་ཡིན་ནའི་མ་བྱེད་དགོས་དྲན་ཡ་དེ་འདྲས་བྱེད་ཤོར་འགྲོ་གི་འདུག་ཁོ་རང་དབང་མེད་དེ་ངན་འདྲ་པོ་ཅིག་དེ་ཚོ་ཚང་མ་ལོ་ལ་ཨ་ནི་ཁོད་སྙོམས་ཡོང་གི་རེད་བ། དྲན་པ་དང་ཤེས་བཞིན་གྱི་ལས་ཀ་དེ་ཡག་པོ་བྱས་པ་ཡིན་ན་ཨ་ནི་ལུས་ཀྱི་ལས་ཀ་ཡིན་ནའི་ཏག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 ་དེ་བྱེད་ཐུབ་པས། ཨ་ནི་ཕ་གིའི་སྐད་ཆ་བཤད་དགོས་ཡ་ཡིན་ནའི་གང་བཤད་དགོས་མ་དགོས་དེ་ཚོ་ཏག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 ་དེ་བྱེད་ཐུབ་ཡ་དེ་ལབ་དུས་ད་མི་ཚད་ལོངས་པ་འདྲ་ཆགས་ཀྱི་རེད་བ། སྤྱི་ཚོགས་ནང་ལ་ཡིན་ནའི། ད་ག་ནང་བཞིན་ཡིན་ན་བསམ་བློ་བཏང་ཡ་ཡིན་ནའི་ལས་ཀ་ཡིན་ནའི་ཚགས་ཚུད་པོ་ཞེ་པོ་ཅིག་བྱེད་ཐུབ་ཡ་ཅིག་ལས་ཀ་མང་པོ་བྱེད་བསྡད་མཁན་ཡིན་ནའི་ཁོ་དྲན་པ་དང་ཤེས་བཞིན་གྱི་དེ་ཡག་པོ་ཡོད་ན། འདི་མེད་པ་ཡིན་ན་ལས་ཀ་འདི་བྱེད་དུས་ཡང་ལས་ཀ་འདི་བསམ་བློ་འཁོར་འོང་གི་རེད། ཕན་ཐོགས་ཡོད་མ་རེད། དངོས་གནས་ད་དྲན་པ་ཤེས་བཞིན་གྱི་འདི་ཡོད་ན་སྔོན་ལ་བསམ་བློ་བཏང་དགོས་ཡ་ཁ་ཤས་ཅིག་ཡོད་ནའི་བསམ་བློ་བཏང་དགོས་ཡ་འདི་བྱེད། ལས་ཀ་འདི་བྱེད། ད་བསམ་བློ་འདི་ག་དུས་བཏང་ག་འོ་ད་ཆུ་ཚོད་1་ཕྱེད་ལ་བཏང་གི་ཡིན། བསམ་བློ་འདི་ག་དུས་བཏང་ག་འོ་ད་སང་ཉིན་བཏང་གི་ཡིན། བསམ་བློ་འདི་ག་དུས་བཏང་ག་ད་ལྟ་བཏང་གི་ཡིན་ལབ་དུས་ད་ལྟ་བཏང་ས་ད་ག་རང་ནུས་པ་ཆ་ཚང་དེ་ལ་དྲིལ་བ་མ་གཏོགས་གཅིག་འདི་བསམ་བློ་འཁོར་གྱི་མ་རེད། བྱས་ཙང་ད་དྲན་པ་དང་ཤེས་བཞིན་ལས་ཀ་ཡག་པོ་མེད་དུས་ལས་ཀ་འདི་བྱེད་དུས་འདི་བསམ་བློ་འཁོར་འོང་གི་རེད། འདི་བྱེད་དུས་འདི་བསམ་བློ་འཁོར་འོང་གི་རེད། བྱས་ཙང་ང་ཚོའི་ཡིན་ན་དེ་ག་རེ་ཟ། བོད་ལ་བླ་རྒན་དེ་ཚོས་ཀྱིས་དེ་འདྲ་ལས་ཀ་བྱེད། དེ་འདྲའི་ལས་ཀ་བྱེད་ཡ་ཅིག་མ་དྲན་ན་སྐྱིད་སྡུག་དེ་ཚོ་ལས་ཀ་ཅིག་བྱས་བྱས་ད་ག་རེ་ཅིག་བྱེད་དགོས་ཡ་ཅིག་མ་དྲན་ཁ་འདོན་བྱས། ཁ་འདོན་བྱས་ན་ལས་ཀ་དེ་ཆ་ཚང་དྲན་ཡོང་བ་རེད། བྱས་ད་དེ་ང་ཚོ་དེ་བཟོ་འདྲ་པོ་བྱས་ནས་ལས་ཀ་ག་རེ་བྱེད་པ་ནི་ཚགས་ཚུད་པོ་ཡོང་གི་ཡོད་མ་རེད། ང་ཚོ་ལྷོད་ལྷོད་བྱས་ནས་ད་སྒོམ་རྒྱག་གི་ཡིན་ལབ་ད་དྲན་ཡོང་བ་རེད་ད། མི་དྲན་དགོས་ཡ་ཚང་མ་དྲན་ཡོང་བ་རེད་ད། ནམ་རྒྱུན་མ་དྲན། བྱས་ཙང་ད། ལས་དོན་འདི་འདྲ་ཡོད་པ་ཅིག་མ་དྲན་ན་སྒོམ་རྒྱབ་བཞག་ན་དྲན་འོང་། སྒོམ་རྒྱག་གི་ཡིན། འོ་དེ་འདྲ་བྱས་ནས་ནམ་ཞག་རྒྱུན་དུ་ལས་དོན་ག་རེ་ཡིན་ནའི་ཚགས་ཚུད་པོ་ཡོང་ཡས་ལ་ཡང་སྒོམ་རྒྱག་ཡས་དེ་གིས་ནི་ཕན་ཐོགས་ཡོང་སྟེ། སེམས་རང་བཞིན་གྱིས་ནི་ཕ་གི་ཏེ་ལྷོད་ལྷོད་ཆགས་ཡས་དང་། སེམས་ཞི་བདེར་གནས་ཡས་དང་དེ་ཚོ་ལ་ཕན་ཐོགས་ཡོང་སྟེ། ད་ག་ནང་བཞིན་གཅིག་གིས་ཨ་ནི་ཕ་གི་སྒོམ་རྒྱབ་བྱས་སེམས་ཏོག་ཙམ་གནས་ཆ་ཏོག་ཙམ་སླེབས་ཡོང་དུས་ཨ་ནི་གཞན་ལ་ཡ་ཨ་ནི་བརྩེ་བ་བྱེད་ཡ་དང་དེ་ཚོ་ཡ་ཏོག་ཙམ་ཤུགས་ཆེ་རུ་འགྲོ་གི་ཡོད་རེད། འོ་དེ་འདྲ་བཤད་ཀྱི་འདུག་བརྟག་དཔྱད་བྱས་ནས་བཤད་ཀྱི་འདུག་ད་འདི་ནང་བཞིན་གཅིག་གིས་སྤྱིར་བཏང་ནས་ཨ་ནི་སྒོམ་ག་འདྲ་ཞིག་བརྒྱབ་པ་ཡིན་ནའི་སེམས་གནས་པ་དེའི་རྐྱེན་གྱིས་གནས་ཆ་དེའི་རྐྱེན་པས་ཨ་ནི་ཕ་གི་སེམས་ཕ་གི་ག་རེ་ལབ་དགོས་རེད། སྤུ་གུ་ཆུང་ཆུང་ནང་བཞིན་བྱས་ནས་གང་བྱུང་མང་བྱུང་དྲན་བསྡད་ཡ་དང་དེ་ཚོ་དེ་གས་དེ་འགོག་འགྲོ་དགོས་ན་སྒོམ་ཡོངས་རྫོགས་ཀྱི་ཁོ་སྒོམ་ག་འདྲ་ཅིག་ལ་དམིགས་ནས་སྒོམ་པ་ཡིན་ནའི་ཁོ་དེ་དེའི་ཆ་ནས་ཞི་བདེ་ལ་གནས་ཡ་ཅིག་ཡོང་གི་ཡོད། ད་དམིགས་བསལ་གྱིས་ཡང་ཁོ་སེམས་བདེ་སྐྱིད་སྤྲད་ཡ་དང་དེ་ཚོ་བྱང་ཆུབ་སེམས་སྒོམ་ཡ་དང་ད་གིན་ལབ་པ་ནང་བཞིན་ད་གཙོ་བོ་གཙོ་བོ་སེམས་འཁྲུག་བཅུག་ཡ་དེ་སེམས་མ་སྐྱིད་པ་བཟོ་མཁན་དེ་འདོད་ཆགས་ཡིན་དུས་འདོད་ཆགས་མེད་པ་བཟོ་ཡ་ལ་ཆེད་དུ་གཉེར་ནས་དམིགས་པ་བྱེ་བྲག་པ་དེ་འདྲའི་སྒོམ་ཡ་ཡོང་གི་རེད་དེ། དེ་འདྲའི་མ་སྒོམ་པ་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་སྒོམ་བརྒྱབ་པ་ཡིན་ནའི། ཨ་ནི་ཕ་གི་ཇི་ཙམ་གྱིས་ཕ་གི་གནས་སྒོམ་དེ་སྤུས་དག་ག་ཡོང་བའི་ཚོད་ཀྱིས་ཨ་ནི་ཕ་གི་སེམས་མ་སྐྱིད་པ་དེ་ཆུང་རུ་འགྲོ་བསྡད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་རྒྱུ་མཚན་གཅིག་ག་རེ་རེད་ཟེར་ན་ཕྱི་ལོགས་ལ་ཡ་སེམས་འཕྲོ་བསྡད་ཡ་དེ་རང་དབང་མེད་པར་འཕྲོ་བསྡད་ཡ་དེ་ཆུང་རུ་འགྲོ་གི་ཡོད་རེད། འཕྲོ་རུ་ཕ་གི་དེ་བྱེད་དུས་ཙ་ནས་ཨ་ནི་གཅིག་བྱས་ན་མི་གཞན་དག་ཡང་སྐྱིད་པོ་ཟེར་དེ་ཕྱི་ལོགས་ལ་རྐྱང་རྐྱང་བསམ་བཏང་བསྡད་མཁན་དེ་འདྲ་ཡིན་ན་ད་ཁོ་སྐྱིད་པོ་མེད་པ་འདྲ་བསམ་འཁོར་སྲིད་ཀྱི་རེད། དཔེར་ན་འཛུལ་བསྡད་ན་ཁང་པ་ནང་འཛུལ་བསྡད་ན་ཁོ་བུ་སུ་རྡོ་ག་ལ་ཟེར་ནས་དེ་འདྲའི་བསམ་བློ་འཁོར་སྲིད་ཀྱི་རེད་པ། ཞེ་དྲག་འཆམ་འཆམ་ཞེ་དྲག་མ་འགྲོ་རྩེད་མོ་རྩེ་ས་ཞེ་དྲག་མ་འགྲོ་བྱས་པ་ཡིན་ན་ཁོ་རང་ནང་ལོགས་ལ་སྐྱིད་པོ་ཡོད་ན་འགྲིག་གི་ཡོད་རེད་ད། ནང་ལོགས་ལ་སྐྱིད་པོ་མེད་ན་ད་གཅིག་འགྲོ་དགོས་བྱེད་ཀྱི་རེད་པ། ཁང་པ་ནང་ལོགས་ལ་སྐྱིད་པོ་མེད་ན། སྐྱིད་པོ་མེད་དུས་ཨ་ནི་ད་སྐྱིད་པོ་ཡོང་བའི་ཐབས་ཤེས་ལ་ཨ་ནི་ཕྱི་ལོགས་འགྲོ་དགོས་ཨ་འདུག་རྩེད་མོ་རྩེ་དགོས་ཨ་འདུག་ད་འདི་བྱེད་ཡོང་གི་རེད་པ། ཙང་དེ་འདྲའི་གི་ད་སེམས་ཕར་འཁྲུག་བསྡད་ཡ་དང་དུས་ཚོད་ཚང་མ་ལོ་ལ་ཡ་སེམས་གནས་ཆ་དེ་ག་ཚོད་ཅིག་སླེབས་པའི་ཚོད་ཀྱིས་ཨ་ནི་དེ་གི་ཡོང་བསྡད་ཡ་དེ་ཡོང་གི་ཡོད་ས་རེད། སྤྱིར་བཏང་བྱས་ན་ཡང་མི་དེ་འདྲའི་གི་ཏིང་ངེ་འཛིན་གྱི་ཐོག་ནས་ཡ་ག་ཅིན་ཡ་ཚད་མཐོ་པོ་སླེབས་ཡོང་ན་ད་སེམས་མ་སྐྱིད་པ་དེ་ཚང་མ་རྩ་མེད་ཆགས་འགྲོ་གི་རེད། རྩ་མེད་ཟེར་བ་གནས་སྐབས་རིང་ག་རྩ་ནས་ཡོང་ཡ་མེད་མཁན་ཆགས་ཀྱི་ཡོད་རེད། ཡིན་ནའི་དེའི་ཚད་མཐོ་པོའི་ཐོག་ནས་བལྟས་པ་ཡིན་ན་དེའི་ཞེ་པོ་ཅིག་གི་དེ་མ་རེད། ག་རེ་ཟེར་ན་དེ་བྱེད་པོ་ལོག་པ་འདྲ་པོ་རེད། ག་རེ་ཟེར་ན་ཕྱི་ལོགས་ལ་ཆགས་ཞེན་དེ་ཆུང་རུ་འགྲོ་གི་རེད། དེ་གཅིག་བྱས་ན་དེ་བྱེད་པོ་ལོག་པ་འདྲ་པོ་ཅིག་དཔེར་ན་ཁ་ལག་འབྲས་དང་ལི་འདྲ་པོ་ཅིག་ལ་ཆགས་ཞེན་རྒྱས་པའི་ཁ་ཐུག་དེ་ལ་ཟ་སྙིང་བྲོ་ནས་གྲོད་ཁོག་ལྟོགས་བྱས་ཆགས་པ་སྐྱེ་རུ་གྲོད་ཁོག་ལྟོགས་དུས། ཨ་ནི་དེ་ཁ་ཐུག་དེ་ལ་ཡང་ཁ་ལག་དེ་ལས་ཡག་ག་ཅིག་སླེབས་ན། ཡང་སླེབས་ཚར་དུས་ཕར་ལྟ་དུས་དེ་ལ་ཆགས་ཞེན་མེད་པ་ཆགས་འགྲོ་གི་འདུག་དེ་ག་རེ་ཟེར་ན་དེ་ལས་ཡག་ག་སླེབས་པའི་རྒྱུ་མཚན་རེད་མ་གཏོགས་སྤྱིར་བཏང་ཆགས་པ་ཆུང་རུ་འགྲོ་བ་མ་རེད་པ། ད་དེ་ལབ་དུས་ཙ་ནས་ད་ལྟ་ཏིང་ངེ་འཛིན་གྱི་ཐོག་ནས་དེ་སླེབས་འོང་དུས་ཏིང་ངེ་འཛིན་གྱི་བདེ་བ་དེ། ཏིང་ངེ་འཛིན་ལ་བརྟེན་ནས་སེམས་ལྷོད་ཤིག་ཤིག་བྱས་ནས་ཞི་བདེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཡིན་ཙང་དེ་གི་ཟིལ་གྱིས་གནོན་ནས་ཕྱི་ལོགས་ཀྱི་ད་བདེ་སྐྱིད་དེ་ནམ་རྒྱུན་གྱི་བདེ་སྐྱིད་དེ་གོ་བརྡ་ཞེ་པོ་ཆགས་འགྲོ་གི་རེད་ཁོའི་སྣང་བ་ལ། འདི་ལབ་དུས། ནང་པའི་གཞུང་གི་ཚད་མཐོ་པོའི་ཐོག་ནས་བཤད་པ་ཡིན་ན་ཁོ་འདོད་ཆགས་མེད་པ་སྐད་ཆ་བཤད་ཀྱི་ཡོད་མ་རེད། འདོད་ཆགས་ཁ་སྤོས་པ་ཙམ་རེད་དེ། ཕྱི་ལོགས་ཀྱི་འདོད་ཆགས་དེ་ནང་ལོགས་ཀྱི་འདོད་ཆགས་ལ་ཁ་བསྒྱུར་བ་རེད་ད། ད་འདོད་ཆགས་དངོས་གནས་མེད་པ་བཟོ་དགོས་ན་བདག་མེད་ཟེར་ཡས་དེ་སྒོམ་དགོས་ཀྱི་རེད། རྩ་མེད་བཟོས་པ་ཡིན་ན། ད་ཕལ་ཆེར་དེ་འདྲས་དེ་འདྲས་མིན་འགྲོ། ཨ་ནི་ད།